ཨོ་ལགས་སོ། ཡ་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བདེ་ལེགས། བདེ་ལེགས། Thank you. དེ་རིང་ཕྱི་ཟླ་4པའི་ཚེས་12། བོད་ཟླ་2པའི་ཚེས་15་རེས་གཟའ་སྤེན་པ། ཨོ་དེ་འདྲ་ཅིག་འཁེལ་བསྡད་ཤག་ལྷན་རྒྱས་ཚང་མ་སྐུ་ཁམས་བཟང་པོ་དང་། སོ་སོ་གི་བསམ་དོན་ཆོས་བཞིན་དུ་འགྲུབ་པའི་སྨོན་ལམ་ཞུ་གི་ཡོད། ད་ང་ཚོ་ནམ་རྒྱུན་ནང་བཞིན་བླ་མ་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་ལ་གསོལ་བ་བཏབ་པའི་ཅིག་བྱས། ཨོ་དེ་འདྲའི་ཅིག་དགོངས་པ་བཞེས་ན། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་མཆོད་པའི་གཞི། ཞབས་གཉིས་པད་མོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་རླབས། ཟབ་དང་རྒྱ་ཆེ་རིག་ཚུལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས། རྒྱལ་སྲས་ཞི་བ་ལྷ་ལ་ཕྱག་འཚལ་ལོ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་ཕྱག་འཚལ་ལོ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན། རྣམ་ཀུན་ཏུ་མཆོག་ཏུ་དད་པས། མཆོག་ཏུ་དད་པས་ཕྱག་འཚལ་ལོ། ཨོ་ཡ་ད་མཎྜལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་འདབ་མ་རི་རབ་གླིང་བཞི་ལས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆོས་འབྱུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ་མི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨོ་ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་ཤོག་གྲངས་བྱས་པ་ཡིན་ན་155་བྱས། ཨ་ནི་ཤོ་ལོ་ཀ་22་ཚར་ཚར་བ་རེད་དེ། ཤོ་ལོ་ཀ་22་ནས་མར་གཟིགས་ན། ཤོ་ལོ་ཀ་22། ཤོག་གྲངས་བྱས་པ་ཡིན་ན་155། ཤོག་གྲངས་155། ཤོ་ལོ་ཀ་22། དེ་རིང་ཕྱི་ལོགས་ལ་གནམ་གཤིས་ཏོག་ཙམ་གྲང་མོ་རེད་འདུག་ཨ་ནི་ང་རང་ཚོ་ལྷོད་ལྷོད་བྱས་ནས་ད་ཚེས་པ་15་ཡན་ཆད། ཚང་མས་ཀྱི་སེམས་ནང་ལ་དགའ་ཞིང་སྤྲོ་ཞིང་ངང་ནས་རེད་བ། འོ་དེ་འདྲས་ཀྱི་དགོངས་པ་བཞེས་གནང་རེད་བ། ཨ་ནི་གཙོ་བོ་དེ་ང་རང་ཚོ་སེམས་འདུལ་བའི་གི་ཐབས་རེད་བ། སེམས་སྦྱོང་ཡས་བློ་སྦྱོང་ཡས་བློ་སྦྱོང་གསུང་ཡས་དེ་སྦྱང་དུས་ཡག་ག་ཕྱོགས་ལ་སྦྱོང་དགོས་ཀྱི་རེད་བ། ཇི་ལྟར་ནི་བློ་སྦྱོང་གི་ད་བློ་སྦྱོང་ཉམས་ལེན་ཞུ་ཡས་ཀྱི་ད་ལམ་ཁ་མང་པོ་ཞིག་ཡོད་རེད་དེ། དེའི་ནང་ནས་ཀྱང་གཙོ་བོ་ད་ལྟ་ རྒྱལ་སྲས་ཞི་བ་ལྷ་གིས་མཛད་པའི་ད་སྤྱོད་འཇུག་དེ་བློ་སྦྱོང་གི་ཉམས་ལེན་བྱེད་ལ་ཕུལ་དུ་བྱུང་བ་རེད་བ། ད་དེ་ད་སྤྱོད་འཇུག་རང་ཚང་མ་ཡོང་ས་མ་རེད་བསམ་བསམ་བྱུང་ན་ཡང་རྒྱལ་སྲས་ལག་ལེན་37མ་དེ་ཡང་སྤྱོད་འཇུག་གི་ད་དོན་དག་ཚང་མ་ཡ་རུག་རུག་བཟོས་བཞག་པ་ཅིག་རྒྱལ་སྲས་ལག་ལེན་37མ་རེད་འདུག་བ། དེ་ཡིས་མ་བྱུང་བ་ཡིན་ན་ཡང་ད་ལྟ་བློ་སྦྱོང་ཚིག་བརྒྱད་མ་དེ་རེད་བ། དེ་ཡག་པོ་ཞེ་པོ་འདུག་བ། ད་གང་ལྟར་ཡང་ང་རང་ཚོ་བགྲོ་གླེང་ཞུ་བ་ཚང་མ་བློ་ལ་ངེས་ཀྱི་མ་རེད་ལ། ཚང་མ་ཉམས་ལེན་ཡོང་གི་མ་རེད། ཡིན་ན་ཡང་ད་ཁོ་སོ་སོ་གིས་ཐུབ་པ་ཐུབ་པ་དེ་ཨ་ཙི་འདི་ངས་ཐུབ་ས་རེད། ཨ་ནི་གཞན་དག་མ་ཐུབ་པ་ཡིན་ན་ཨ་ཙི་ངས་འདི་འདྲས་ཅིག་ཐུབ་པ་ཤོག་ཟེར་ནས་ཁོ་སྨོན་ལམ་ཅིག་བརྒྱབ་ཐུབ་པ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་སེམས་ནང་ལ་ཁོ་དགེ་བའི་བག་ཆགས་རེད་བ། དགེ་བའི་ནུས་པ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཀྱི་ཡོད་པ་ཡིན་ཙང་ཚང་མས་ཀྱིས་འདི་འདྲས་ཅིག་དགོངས་པ་ཅིག་བཞེས་གནང་དང་རེད་བ། སྐབས་རེ་ང་རང་ཚོ་སྦྱང་། ཨ་ནི་ཡང་ཅིག་ཁྱོན་ནས་མ་ཤེས་པ་བཟོ་འདྲ་ཡོང་གི་རེད། ཡིན་ན་སེམས་ནང་ལ་ཀླད་པ་ནང་ལ་ཞུ་ན་ཡང་རེད། སེམས་ནང་ལ་ཁོ་ནུས་པ་ནང་མ་ཚོ་ཐིག་དཀར་པོ་ཅིག་བརྒྱབ་བཞག་ཡོད་རེད། རེད་བ། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། རྗེས་མ་ཡང་བསྐྱར་ད་མི་སྐྱབས་མགོན་རིན་པོ་ཆེ་གིས་ད་གསུངས་བཞག་པའི་གི་བློ་སྦྱོང་ད་ལྟ་སྤྱོད་འཇུག་མང་པོ་ཞེ་པོ་ཡོད་རེད། དེ་དང་དེ་བཞིན་བླ་མ་དེ་ཚོ་གིས་གསུངས་བཞག་ཡོད་མང་པོ་ཞིག་འདི་ཚོ་ཡང་གཅིག་ཉན་ཐུབ་པ་ཡིན་པ་ཡིན་ན་ཨ་ལས་འདི་འདི་རེད་འདུག་བ། འདི་རེད་འདུག་བ། འདི་འདི་འདི་རེད་འདུག་བ་ཟེར་ནས་ཡང་བློ་ལ་ཕར་དྲན་གསོ་བཟོ་འདྲ་ཐེབས་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད། འདི་ང་རང་གི་ཉམས་མྱོང་བཟོ་འདྲ་རེད་བ། འོ་དེ་འདྲས་ཅིག་རེད། ཚང་མ་ང་རང་ཚོ་ད་ཉམས་ལེན་ཡོང་གི་རེད་ལབ་ན་ཁག་པོ་ཞེ་དྲག་རེད། རེད་བ། ཡིན་ནའི་ལམ་ཁ་འདི་ལ་ང་རང་ཚོ་འགྲོ་ཐུབ་པ་ཙམ་གྱིས་ང་རང་ཚོ་ཚང་མ་ཅིག་བསོད་ནམས་ཆེན་པོ་དང་སྐལ་པ་བཟང་པོ་ཡིན་བསམ་པས། ད་ག་བསོད་ནམས་ཆེན་པོ་ནི་སྤྱི་ཡོངས་ཀྱི་ང་རང་ཚོ་མིའི་ནང་ལ་སྐྱེ་བ་ལེན་པ་ཙམ་གྱིས་བསོད་ནམས་ཆེན་པོ་ཡིན་དང་ཡིན། རེད་བ། སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུའི་གི་ད་རྗེས་སུ་འཇུག་ཐུབ་པ་ཙམ་གྱིས་བསོད་ནམས་ཆེན་པོ་ཡིན་དང་ཡིན། རེད་བ། དེའི་ནང་ནས་ཀྱང་ང་རང་ཚོ་ལས་དང་པོ་བ་རེད་བ། འཁོར་བ་ལ་ད་འཁྱམས་བསྡད་མཁན་གྱི་མི་ཞིག་གིས་དངོས་གནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་བྱང་ཆུབ་ཀྱི་སེམས་ག་འདྲས་སེ་སྐྱེས་ཡོད་པ་ནང་བཞིན་ང་རང་ཚོ་ཡང་དེ་འདྲས་ཅིག་སྐྱེ་བར་ཤོག་ཟེར་ནས་རེད་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གསུང་ཡས་ཀྱི་ད་ལམ་ཁ་འདི་ལ་ད་ང་རང་ཚོ་འགྲོ་ཡས་ཀྱི་ཐབས་ཤེས་ཤིག་བྱེད་དགོས་རེད་བ། ད་ག་དུས་སླེབས་དང་མ་སླེབས་ལབ་མཁན་དེ་གནས་ཚུལ་ཁག་ཁག་རེད། ད་འདི་ནང་ལ་གོམ་པ་བརྒྱབ་པ་ཙམ་གྱིས་ད་ཞེ་པོ་རེད་བ་ད། འོ་འདི་ང་རང་ཚོ་དགའ་སྤོབས་ད་བྱེད་འོས་པ་ཅིག་རེད། བྱེད་ཆོག་གི་རེད། རེད་བ། དེ་ལས་ལྷག་པ་དགའ་སྤོབས་བྱེད་ཡས་དེ་ཡོད་ས་མ་རེད་བ། ང་རང་ཚོ་ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་ཡང་ཁོ་གཞན་ལ་ཕན་པ་སྒྲུབ་པའི་དང་མི་ལ་རོགས་པ་བྱེད་ཡས་དེ་ཚོ་ལ་མི་ཚང་མ་གིས་ཆེ་བསྟོད་དང་ཡག་པོ་ཅིག་བརྩི་གི་འདུག་བ། རེད་བ། འཇིག་རྟེན་པ་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་། ཨ་ནི་ང་རང་ཚོ་ད་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་གཞན་ལ་ཕན་པ་སྒྲུབ་མཁན་གྱི་བསམ་བློ་འཁྱེར་མཁན་མི་འདི་ལ་ད་ཞེ་པོ་བརྩི་གི་རེད་བ་ད། འོ་འདིའི་ཐོག་ནས་ང་རང་ཚོ་ཁྲ་ལ་ཁྲུམ་པའི་ཏོག་ཏོག་ཏོག་ཙམ་ཅིག་ཞབས་ཕྱི་ཞུ་རྒྱུ་རག་པ་འདི། མི་ལ་ཕན་སེམས་བྱེད་རྒྱུ་རག་པ་འདི། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ད་བྱིན་རླབས་འཇུག་སོང་། སྐྱབས་མགོན་རིན་པོ་ཆེ་གིས་ད་འདས་པའི་ལོ་ངོ་ད་60 70འི་རིང་ལ་སུ་ལ་ཅིག་ཡར་མར་བཀའ་སློབ་གནང་པ་ཡིན་པ་ཡིན་ན་སྤྱོད་འཇུག་སྦྱང་ཤོག་སྤྱོད་འཇུག་སྦྱང་ཤོག་གསུངས་པ་འདི་ད་དངོས་གནས་ད་དེ་རིང་ད་སྐྱབས་མགོན་རིན་པོ་ཆེ་ལ་ཆོས་ཀྱི་ད་སྒྲུབ་པའི་མཆོད་པ་ངོ་མ་འདི་ཕུལ་རག་སོང་བསམ་པའི་དགའ་སྣང་སྐྱེ་ཐུབ་པ་ཡིན་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། རེད་བ། ད་ལྟ་ཚིག་འདི་ཡག་པོ་ཞེ་དྲག་ཡོད་རེད། རེད་བ། སེམས་པ་ཡ་གཅིག་ཁ་ལོར་འདི་ཡོང་གི་འདུག་བ། ད་ལྟ་རྗེ་བཙུན་མི་ལ་རས་པ་གིས་རེད་བ། ཆོས་ཟང་ཟིང་གིས་འབུལ་བ་བདག་ལ་མེད། ཕ་བླ་མའི་སྒྲུབ་པའི་ག་རེ་ད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འབྱོར་གསུངས་ཡོད་རེད། འདི་རེད་བ། རྗེ་བཙུན་མི་ལ་རས་པ་ལ། པར་ད་ལྟ་པར་མཐོང་གི་མི་འདུག་ཤང་ག་རེ། ཡི་གོ་ནང་ལ་དངུལ་བླུགས། ཁ་བཏགས་ཕུལ། གཅིག་ཡར་མར་ཤིང་ཏོག་ཕུལ། འདི་འདྲའི་ཁྱད་ཁྱད་ཡོད་མ་རེད་གསུངས་རེད། རེད་བ། ཆོས་ཟང་ཟིང་གིས་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འབྱོར་གསུངས་ཡོད་དེ་རེད་བ། བླ་མ་འདི་གི་ད། ཨོ་ཀེ་ཨོ་ཀེ་ལ། བཀའ་དྲིན་འདི་ངས་སྒྲུབ་པ་ཉམས་ལེན་བྱས་ནས་ཨ་ནི་འཇལ་གྱིན་ཡིན་གསུངས་ཡོད་དེ་ཁོ་གནད་འགག་ཆེན་པོ་རེད་འདུག་བ། བླ་མའི་གི་དགོངས་བཞེད་ད་ག་རེད། རེད་བ། སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ད་ག་རེད་བ། ག་དུས་ཡིན་ན་ད་སློབ་སྦྱོང་བྱེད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 ་གསུང་ཡས་འདི། སྐྱབས་མགོན་རིན་པོ་ཆེའི་དོན་དག་ལ་མ་རེད། རེད་བ། ང་འཛིན་གྲྭ་གླེང་གི་ཡོད། འཛམ་བུ་གླིང་དུ་ཕེབས་པ་འདི་བསམ་བཞིན་དུ། ད་ཉེ་ཆར་བཀའ་སློབ་ནང་ལོགས་ལ། ད་ཁ་ཤས་ཤིག་བཀའ་སློབ་ནང་ལ་འདུག་ང་བསམ་བཞིན་དུ་སྐྱེ་བ་ལེན་པ་ཡིན་གསུང་ཡས་འདི་ཁོ་གནད་འགག་ཅིག་འདུག་བ། རེད་བ། ད་ང་རང་ཚོ་གིས་ད་ད་ལྟ་བར་དུ་གསུངས་པ་རེད། འདི་བ་དེ་ལ་ཞིག་ལས་ལས་ཀྱི་རེད། བདག་གིས་ཐལ་མོ་སྦྱར་ཏེ་ཁར་ས་བདག་གིས་ཁར་ས་ལག་གཉིས་ཐལ་མོ་སྦྱར་གསུང་ཡས་དེ་སྤྱོད་འཇུག་ནང་ལོགས་ཡོད་དོ། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་ངོ་ད་60རིང་ལ་ད་ཅིག་འཛམ་བུ་གླིང་ག་བ་ག་ས་ཕེབས་ནས་དམིགས་བསལ་གྱི་ད་ང་བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་ཅིག་བཀའ་སློབ་མང་པོ་ཞུ་བ་གནང་ཡོད་རེད་བ་ད། ཨ་ནི་ང་རང་ཚོའི་ངོས་ནས་ད་མི་འགུལ་སྐྱོད་བཏང་གི་ད་བཏང་གི་རེད། ད་ང་དང་ང་སོར་འགུལ་སྐྱོད་བཏང་གི་མེད་པ་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ང་འདི་འདྲ་འདི་འདྲ་ཡིན་ད། ད་ག་རེ་ཞུ་དགོས་རེད། ད་འུ་ཐུག་པའི་ཞུ་དགོས་རེད། ད་འདི་འདྲ་ད་ཡིན་གྱི་མ་རེད། ཡིན་ན་ཡང་ད་ང་རང་ཚོ་ལ་སྙིང་རྗེ་ནས་ད་ང་འདི་འདྲ་དེ་བསམ་བཞིན་དུ་སྐྱེ་བ་ལེན་པ་ཡིན། ང་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཡིན་གསུང་ཡས་དེ་ཁོ་སྔོན་མ་གསུང་གི་མ་རེད། ད་དེང་སང་གསུང་དགོས་ཡས་དེ་གནད་འགག་ཆེན་པོ་ཞིག་རེད་འདུག་བ། དེ་ཡོད་དུས་ང་རང་ཚོའི་ངོས་ནས་ད་ལས་མ་དག་པའི་དབང་གིས་ད་མི་རང་གིས་བྱེད་དགོས་རེད་མ་གཏོགས་ལས་དག་པ་དེ་ཚོ་ཡིན་པ་ཡིན་ན་མི་སྤྱན་རས་གཟིགས་ཕྱག་བཞི་པ་རེད་བ། ཨ་ནི་ཕྱག་དང་སྤྱན་དང་མཇལ། འོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ་རེད་བ། འདི་ཙམ་གྱིས་ང་རང་ཚོ་བསོད་ནམས་ཆེན་པོ་ཞེ་པོ་རེད་རེད་བ། འོ་དེ་ཡོད་དུས་ཚང་མས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་སྒྲུབ་པའི་མཆོད་པ་ཕུལ་ཡ་རག་སོང་བསམ་རེད་བ། རེད་བ། ཆོས་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུང་ཡས་འདི་རེད་བ། ང་ཚོ་སྒྲུབ་པ་ཉམས་ལེན་ཞུ་ཡས་འདི་ཁོ་རི་ཁྲོད་ལ་ང་ཚོ་འགྲོ་ཐུབ་ཀྱི་མ་རེད། ད་ང་ཚོ་འགྲོ་ཐུབ་ཀྱི་མ་རེད། སྐད་ཆ་ཁ་ཐུག་ཞུ་བ་རེད་བ། ནགས་ཁྲོད་ལ་འགྲོ་ཐུབ་ཀྱི་མ་རེད། ད་ཡིན་ན་ཡང་ཅིག་ཉིན་རེ་ཉིན་རེ་ང་རང་ཚོའི་ངོས་ནས་མི་གཅིག་ལ་ཡིན་ན་ཡང་ཕན་ཐོགས་སྒྲུབ་པ་ཟེར་བསམ་བློ་འདི་ང་རང་ཚོ་ལ་ཡོད་པ་ཡིན་ན། ད་འདི་བླ་མ་ཁོང་གིས་ད་བཀའ་དྲིན་འདི་སྒྲུབ་པས་འཇལ་བ་ཁོང་ནང་ལ་འགྲོ་གི་ཡོད་ས་རེད། ཡིན་དང་ཡིན། ད་སྐྱབས་མགོན་རིན་པོ་ཆེ་གིས་ད་བྱང་ཆུབ་ཀྱི་སེམས་སྦྱོང་ཤོག་ཨ་རེད་བ། སྟོང་པ་ཉིད་རྟོགས་པའི་ཤེས་རབ་བསམ་བློ་བཏང་ཤོག་གསུང་ཡས་འདི་ད་ཁོང་གིས་མི་ཉམས་ལེན་གནང་ནས་ཐུགས་རྒྱུད་ལ་འཁྲུངས་ཚར་བ་རེད། ཁྱེད་རང་ཚོས་འདི་འདྲས་བྱེད་ད། ཨ་ནི་དེ་ལ་དཔག་པའི་གྲུབ་འབྲས་ཆེན་པོ་ཅིག་ཐོན་གྱི་རེད་ཟེར་ནས་ཡང་ཡང་བཀའ་གནང་གི་ཡོད་པ་ཡིན་ཙང་། འོ་དེ་འདྲས་ཀྱི་དགོངས་པ་བཞེས་པའི་ཐོག་ནས་རྣམ་པ་ཚོ་དགའ་ཞིང་སྤྲོ་བཞིན་ངོས་ནས་ད་ཕྱག་ལས་གནང་དགོས་རེད། ཚོང་རྒྱག་མཁན་ནས་ཚོང་རྒྱག་དགོས་རེད། ཟ་ཁང་ལས་ཀ་ཟ་ཁང་ལ་ཕྲུ་གུ་ལྟ་མཁན་ཕྲུ་གུ་ལྟ་དགོས་རེད། ཁོ་ཆོས་དང་འཇིག་རྟེན་གཉིས་ཀ་གི་ཐོག་ནས་མ་འགྲོ་རང་འགྲོ་རེད། རེད་བ། མ་འགྲོ་ན་ཨ་ནི་ཡི་གེ་ང་ཚོ་ཁར་ས་ཇག་སེ་ན་ཡོད་དེ་ནས་སློང་མཁན་ནང་ལ་སླེབས་འགྲོ་གི་རེད་བ། རེད་བ། འོ་དེ་ཡོད་དེ་ཁོ་སྐྱབས་མགོན་རིན་པོ་ཆེ་གསུངས་པ་ནི་ཆ་ག་ཆ་ག་རེད་བ། ཆོས་དང་འཇིག་རྟེན་གཉིས་ཀའི་ཐོག་ནས་འཇིག་རྟེན་སྐྱོང་དགོས་རེད། འཇིག་རྟེན་མ་སྐྱོང་ན་འགྲིག་གི་ཡོད་མ་རེད། འཇིག་རྟེན་མ་སྐྱོང་ན་ལུས་འཚོ་དགོས་རེད། ལུས་འཚོ་ཡ་ལ་འདི་འདྲས་ཡིན་ས་རེད་བ། ཁ་སང་ང་ད་ག་འདི་འདྲའི་བསམ་བློ་ཅིག་བཏང་པ་རེད་བ། ང་རང་ཚོ་རྒྱུ་དཔལ་འབྱོར་མེད་ན་ཡང་མ་འགྲིག་རྒྱུ་དཔལ་འབྱོར་བློས་བཏང་པ་ལ་བརྟེན་ནས་ཨ་ནི་གཟུགས་པོ་འདི་ལུས་པོ་འདི་འཚོ་དགོས་ཀྱི་འདུག་བ། མ་རེད་པས། རྒྱུ་དཔལ་འབྱོར་བློས་བཏང་ཨ་ནི་ལུས་པོ་འདི་འཚོ། ཨ་ནི་འདི་ག་ལེ་ག་ལེ་ག་ལེ་ལུས་པོ་འདི་ཡག་པོ་འཚོ་ཐུབ་པ་ཡིན་པ་ཡིན་ན་ལུས་བློས་བཏང་སྲོག་འདི་འཚོ་ཡ། རེད་བ། ཨ་ནི་དེ་ནས་ག་ལེ་ག་ལེ་མ་སྲོག་འདི་བློས་བཏང་ཨ་ནི་སེམས་འདི་འཚོ་ཡ། རེད་བ། ད་སེམས་ལབ་ན་ད་སེམས་ཆོས་འདི་གི་སེམས་འཚོ་ཡ། འོ་དེ་འདྲས་ཀྱི་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན་ཡང་ཁོ་ཕྱག་ལས་གནང་པའི་སྐབས་ལ་ཏོག་ཙམ་ཁྱད་པར་ཡོང་གི་ཡོད་ས་རེད། མ་རེད་པས། རྒྱུ་དཔལ་འབྱོར་བློས་བཏང་ཡ་དེ་ག་རེའི་དོན་དུ་རེད་ཟེར་ན་ང་རང་གཟུགས་པོ་འཚོ་ཡ་དོན་དག་ལ་རེད་བ། ང་ཚོ་དུག་ལོག་ཅིག་གནམ་གཤིས་གྲང་མོ་སླེབས་དུས་དུག་ལོག་དྲོ་པོ་གོན་ཡ་རེད་བ། ཨ་ནི་ཡང་གྲོད་ཁོག་ལྟོགས་དུས་ཁ་ལག་ཟ་ཡ། ཁ་སྐོམ་དུས་ཆུ་འཐུང་ཡ། ཨ་ནི་ཡང་བུ་ཚོ་མཐོ་པོ་ར་ཆགས་བསྡད་ན་འཆམ་འཆམ་ར་འགྲོ་ཡ། ནང་མི་དེ་ཚོ་མཉམ་དུ་རུག་རུག་རུ་བཟོ་ཡ་དེ་ད་རྒྱུ་དཔལ་འབྱོར་དེ་ཚོ་འགྲོ་སོང་བཏང་དགོས་རེད་བ། འདི་ཚེ་ལུས་འཚོ་ཡ་དོན་དག་ལ་ཡིན་བསམ་བློ་བཏང་། ལུས་མ་འཚོ་ན་ཨ་ནི་ཡང་ཆོས་སྒྲུབ་ཐུབ་ཀྱི་མ་རེད་བ་ད། ཨཱརྱ་དེ་བ་འཕགས་པ་ལྷ་ཡིས་གསུངས་རེད་བ། བཞི་བརྒྱ་པ་ནང་ལོགས་ལ། ལུས་ནི་དགྲ་ལྟར་མཐོང་མོད་ཀྱི་གསུངས་རེད་བ། དེ་ཚིག་དེ་ད་ང་ལོ་20་སྔོན་ལ་ང་ཝཱ་ར་ཎ་སི་ལ་འཁྱམ་འཁྱམ་འགྲོ་དུས་ང་ཚོ་ཆོས་གྲོགས་ཤིག་ཡོད་རེད། ཁོ་རང་གིས་ད་ག་སེ་དྲངས་པ་རེད། དེ་དུས་ང་རིག་པ་ཡག་པོ་རེད། ལམ་སང་ཟིན་ཐུབ་པ་རེད། ང་ཕྱག་དཔེ་རང་འདི་ད་དེ་ལས་ནི་གཞི་ནས་དེ་བརྗེད་པ་རེད་མ་གཏོགས་ཚིག་འདི་ང་སྔོན་མ་ལོ་20་སྔོན་ལ་ནི་བློ་སླེབས་ཚར་རེད། དེ་མི་གཅིག་གིས་ཁོང་ཚོ་འདི་འདི་འདྲ་འདི་འདྲ་ཡོད་རེད་ད་ཟེར་ནས་གསུངས་པ་རེད་བ། དེ་དངོས་གནས་སེམས་ནང་ལ་ཕན་ཐོགས་ར་བྱུང་། ལུས་ནི་དགྲ་ལྟར་མཐོང་མོད་ཀྱི། ང་རང་ཚོ་ལུས་པོ་འདི་དགྲ་ནང་བཞིན་ལྟ་དགོས་རེད་ཟེར་ནས། དགྲ་ནང་བཞིན་ལྟ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ལུས་འདི་ལ་བརྟེན་ནས་ང་ཡི་ལག་པ་ང་ཡི་རྐང་པ་ང་ཡི་གཅིག་གཅིག་ལབ་པ་ལ་བརྟེན་ནས་ཨ་ནི། སོ་སོ་ལ་ཡག་པོ་བྱེད་མཁན་ལ་གཉེན་དུ་ལྟ། རེད་བ། སོ་སོ་ལ་སྡུག་ག་བྱེད་མཁན་ལ་དགྲ་དུ་ལྟ་ཡས་དེ་ལུས་དེ་ལ་བརྟེན་ནས་ཡོང་གི་རེད་བ། དེ་བྱས་ཏེ་ཟག་བཅས་ཉེར་ལེན་གྱི་ཕུང་པོ། ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་འདུས་པ་ལ་བརྟེན་ནས་ཆགས་བསྡད་པའི་ཕུང་པོ་རེད་བ། ཨ་ནི་ས་ཆུ་མེ་རླུང་འབྱུང་བ་བཞི་བསྡོམས་པ་ལ་བརྟེན་ནས་ཆགས་བསྡད་པའི་ཕུང་པོ་འདི་དགྲ་ནང་བཞིན་ལྟ་དགོས་རེད་ད་ཟེར་ནས། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དགྲ་ནང་བཞིན་ལྟ་དགོས་རེད་དེ་གསུངས་རེད། དེ་ལྟར་ན་ཡང་དེ་བསྲུང་བྱ། ཡིན་ན་ཡང་དེ་ལ་ལུས་དེ་ལ་སྲུང་སྐྱོབ་ཡག་པོ་བྱེད་ཤོག་བ། བདག་པོ་ཡག་པོ་རྒྱབ་ཤོག་བ་གསུང་གི་འདུག་བ། དེ་ཡོད་དེ་རྒྱུ་དཔལ་འབྱོར་འགྲོ་སོང་བཏང་བ་ལ་བརྟེན་ནས་ལུས་འཚོ་དགོས་པ་དེ་གནད་འགག་ཅིག་རེད་འདུག་བ། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟར་ན་ཡང་དེ་བསྲུང་བྱ། ཁྲིམས་ལྡན་ཡིན་རུང་འཚོ་བས་ན། ད་ལུས་པོ་འདི་ཡི་སྟེང་དུ་ང་རང་ཚོ་མི་ལུས་དེ་ཡི་སྟེང་དུ་ང་རང་ཚོ་དངོས་གནས་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ལེན། དགེ་བསྙེན་གྱི་སྡོམ་པ་ལེན། དགེ་ཚུལ་གྱི་སྡོམ་པ་ལེན། ད་དགེ་སློང་གི་སྡོམ་པ་ལེན། མང་པོ་ཞེ་པོ་ཡོད་རེད། རེད་བ། ཐེག་ཆེན་སོ་སྦྱིན་གྱི་སྡོམ་པ་ལེན། སྨྱུང་གནས་ཀྱི་སྡོམ་པ་ལེན། མང་པོ་ཞེ་པོ་ལེན་བསྡད་ཡོད་རེད་བ། རེད་བ། དེ་འདྲའི་གི་ཐོག་ནས་ང་རང་ཚོ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་ཡིན་ཙང་། ཁྲིམས་ལྡན་ཡིན་རུང་འཚོ་བས་ན། དེའི་ནང་ནས་ཀྱང་ ཁྲིམས་སྲུང་ཡས་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ང་རང་ཚོ་ཡག་པོ་ཅིག་སྲུང་ཐུབ་པ་ཡིན་པ་ཡིན་ན། ཨ་ནི་དེ་ལས་བསོད་ནམས་ཆེན་པོ་ཆེ་གསུང་གི་དེ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་པ་ལ་བརྟེན་ནས་བསོད་ནམས་ཀྱི་ལས་བསགས་ཀྱི་རེད་ཟེར་ནས་རེད་བ། བསོད་ནམས་ཀྱི་ལས་ལ་བརྟེན་ནས་ཡང་བསྐྱར་ང་རང་ཚོ་མི་ལུས་བཟང་པོ་ཐོབ་ཀྱི་རེད་གསུངས་རེད་བ། དེ་ཡོད་དུས་ད་ལྟ་རིན་ཆེན་ཕྲེང་བ་ནང་ལོགས་ལ་དང་པོ་འདི་ལ་ཨ་ནི་ང་རང་ཚོ་ལས་དང་པོ་གི་ཉམས་ལེན་བྱེད་པའི་སྐབས་ལ་བསོད་ནམས་མིན་པ་དང་པོར་འདུག་གསུང་ཡས་དེ་འདི་རེད་འདུག་བ། བསོད་ནམས་མ་ཡིན་པའི་ལས་དེ་དང་པོ་འདུག་གོ། མི་དགེ་བཅུ་སྤོང་གི་ལས་དེ་ཨ་ནི་ལས་ད་དང་པོ་སྔོན་ལ་ཉམས་ལེན་བྱེད་དགོས་རེད་ཟེར་ནས། འདི་བྱས་པ་ཡིན་པ་ཡིན་ན་དགེ་བ་བཅུ་སྒྲུབ་ཐུབ་ཀྱི་རེད། དགེ་བ་བཅུ་སྒྲུབ་ཐུབ་པ་ཡིན་པ་ཡིན་ན་དགེ་བའི་ལས་ཀྱི་འབྲས་བུ་དེ་ལ་ཨ་ནི་བདེ་འགྲོ་ནང་ལ་སྐྱེ་བ་ཐག་ཆོད་པ་རེད། རེད་བ། བདེ་འགྲོ་ནང་ལ་སྐྱེ་བའི་ཐག་ཆོད་པ་རེད། བདེ་འགྲོ་གི་ནང་ནས་ཀྱང་ལྷ་མི་ལྷ་མ་ཡིན་གསུམ་གྱི་ནང་ནས་མིའི་ནང་ལ་སྐྱེ་གི་ཡོད་པ་ཐག་ཆོད་པ་རེད། ད་དེའི་སྒང་ལ་ཨ་ནི་ང་ཚོ་སྦྱིན་པའི་གྲོགས་བྱས་པ་དང་ཨ་ནི་སྨོན་ལམ་རྣམ་པར་དག་པ་གི་སྨོན་ལམ་ཅིག་དྲི་མ་མེད་པ་གི་མཚམས་སྦྱར་ཐུབ་པ་ཡིན་པ་ཡིན་ན། དེའི་དུས་ན་ང་ཚོ་ཐེག་པ་ཆེན་པོའི་ཆོས་སྒྲུབ་པ་ལ་ཕན་ཐོགས་ཡོང་གི་ཡོད་པ་ཡིན་ཙང་། ང་རང་ཚོ་ཨ་ནི་ལུས་འགྲོ་སོང་ཁར་ཚ་རྒྱུ་དཔལ་འབྱོར་འགྲོ་སོང་བཏང་ནས་ལུས་འཚོ། ཨ་ནི་ལུས་ཕ་རོལ་པོ་ལ་ད་ང་རང་ཚོ་ལུས་བཏང་ལབ་ཡས་དེ་ང་རང་ཚོ་བྱང་ཆུབ་སེམས་དཔའ་ནང་བཞིན་བཏང་ཐུབ་ཀྱི་མ་རེད། ལུས་གཏོང་གསུང་ཡས་དེ་ཕ་རོལ་པོ་ལ་རོགས་པ་བྱེད་དགོས་ཀྱི་ཡོད་ན་ང་ཚོ་ལུས་ཀྱི་ཐོག་ནས་སྒྲུབ་ཡས་དེ་ལུས་ཀྱི་ཐོག་ནས་སྒྲུབ་རེད་བ། ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཡོང་བསྡད་ཀྱི་འདུག་བ། དགའ་ཞིང་སྤྲོ་ཞིང་ངོ་ནས་ཞབས་ཕྱི་ཞུ་མཁན་ཡོང་བསྡད་ཀྱི་ཡོད་རེད། ཨ་ནི་སྐད་ཆ་བཤད་ནས་ཕ་རོལ་ལ་ཕན་གྱི་འདུག་ན་འདི་ངག་གཏོང་བ་རེད། རེད་བ། སེམས་ཀྱི་ཐོག་ནས་སྨོན་ལམ་ཅིག་བརྒྱབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཡིད་གཏོང་བ་རེད་ད། དེ་ཡོད་དུས་ལུས་ངག་ཡིད་གསུམ་གཏོང་པ་ལ་བརྟེན་ནས་ལུས་གཏོང་པ་ལ་བརྟེན་ནས་ཡང་སེམས་ནང་ལ་སྐྱིད་པ་ཡོང་གི་འདུག་བ། རེད་བ། ད་སྲོག་འཚོ་དགོས་རེད། སྲོག་ལ་བརྟེན་ནས་སེམས་འཚོ་ཡས་ཀྱི་དོན་དག་ལ་ང་ཚོ་ཆོས་སྒྲུབ་པས། འོ་དེ་འདྲས་ཀྱི་བང་རིམ་ཅིག་སླེབས་ཐུབ་པ་ཡིན་པ་ཡིན་ན་ཏོག་ཙམ་ཕྱག་ལས་གནང་བའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། ཞབས་ཕྱི་ཞུ་བའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། ཏོག་ཙམ་བསམ་བློ་བཏང་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། འོ་དེ་འདྲས་ཅིག་རེད། དེ་ཡོད་དུས་ད་ང་རང་ཚོ་དེ་རིང་གི་ད་ལྟ་ཤོ་ལོ་ཀ་22པ་ཕྱིན་ཚར་བ་རེད་དེ། ཤོ་ལོ་ཀ་22པ་ནང་ལ་འདི་འདུག་བ། ཚང་མ་གིས་སྡོམ་བརྒྱབ་ཡོང་དུས། སྡོམ་བརྒྱབ་ག་འདྲས་སེ་རྒྱག་གི་འདུག་ཞུས་པ་ཡིན་པ་ཡིན་ན། གང་ཡིན་ཟེར་ན། དང་པོ་ང་ཚོ་ས་བཅད་ཁོ་རང་བསླབ་པ་སྲུང་ཡས་ཀྱི་ཆེད་དུ་སེམས་སྲུང་དགོས་རེད། བསླབ་པ་སྲུང་བར་འདོད་པ་ཡིས་ཨ་ནི་རབ་ཏུ་བསྒྲིམས་ཏེ་འདི་གསུངས་ཡོད་རེད་བ། མགོ་ལ། བག་ཡོད་ཀྱི་ལེའུ་གི་མགོ་ཁོ་རང་ལ། བསླབ་པ་སྲུང་བར་འདོད་པ་ཡིས་རབ་ཏུ་བསྒྲིམས་ཏེ། བསླབ་པ་སྲུང་བར་འདོད་པ་ཡིས་རབ་ཏུ་བསྒྲིམས་ནས་སེམས་བསྲུངས་ཏེ། སེམས་དེ་བསྲུང་བར་མ་བྱས་ན་བསླབ་པ་སྲུང་བར་ཡོང་མི་ནུས་ཟེར་ནས་རེད་བ། བསླབ་པ་སྲུང་ཡས་དེ་བྱང་ཆུབ་སེམས་དཔའི་བསླབ་པ་དེ་རེད། མཁྱེན་སོང་ངས། བསླབ་པ་སྲུང་ཡས་དེ་བྱང་ཆུབ་སེམས་དཔའི་བསླབ་པ་རེད། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་གསུང་ཡས་ཅིག་འདུག་བ། བསླབ་པ་སྲུང་ཡས་དེ་བྱང་ཆུབ་སེམས་དཔའི་བསླབ་པ་ལ་དགོངས་པ་བཞེས་གནང་། ཨ་ནི། བྱང་ཆུབ་སེམས་དཔའི་བསླབ་པ་སྲུང་ཡས་དེ་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་བསམ་བློ་བཏང་། ད་བསླབ་པ་འདི་ལ་གསུམ་ཡོད་པ། དང་པོ་འདི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ། ཉེས་སྤྱོད་སྡོམ་གསུང་ཡས་དེ་མི་དགེ་བ་བཅུ་འདི་ཕར་སྡོམ་ཡས། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ལ་བརྟེན་ནས་དགེ་བ་ཡར་བསགས་ཡས། འདི་དགེ་བ་དེ་ད་ག་མ་ཡང་གཞན་ལ་ཕན་པ་སྒྲུབ་ཀྱི། ད་མི་དགེ་བ་བཅུ་སྤངས་ཡོང་དུས་ད་སེམས་ཅན་གཞན་ལ་ཕན་ཐོགས་བྱེད་ཀྱི་ལས་ཀ་རྐྱང་རྐྱང་རེད། བཅུ་གི་ནང་ནས་དགུ་དེ་ཚང་མ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད། དགེ་བ་ཡིན་ན་ཡང་རེད། སྡིག་པ་ཡིན་ན་ཡང་རེད། དེ་བཞིན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དེ་ལ་བརྟེན་ནས་ཨ་ནི་གཞི་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། འོ་འདི་གསུམ་ལ་བསླབ་པ་གསུམ། བྱང་ཆུབ་སེམས་དཔའི་བསླབ་པ་ལ་གསུངས་ཡས་འདི་ལ་སྦྱར་གྱི་ཡོད་རེད། འདི་ལ་མ་སྦྱར་ཕལ་ཆེར་ཡང་ཡར་ཕྱིན་པ་ཡིན་པ་ཡིན་ན་མིང་མ་འདྲ་བ་བཏགས་པ་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། འདི་ལ་ལྷག་པའི་བསླབ་པ་གསུམ་གསུང་གི་རེད། དེ་ཡོད་དུས་བསླབ་པ་སྲུང་བར་འདོད་པ་ཡིས་རབ་ཏུ་བསྒྲིམས་ནས་སེམས་བསྲུངས་ཏེ་གསུང་གི་འདུག་བ། སོ་སོའི་གི་ཁས་ལེན་བྱས་བཞག་པའི་བྱང་ཆུབ་སེམས་དཔའི་སྡོམ་པ་རེད་བ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། འོ་དེ་ཚོ་ཡི་ག་རེ་ཡིན་པ་ཡིན་ན་འདི་ཡག་པོ་སྲུང་ཡས་ལ་སེམས་སྲུང་དགོས་རེད་གསུང་ཡས། ད་སེམས་སྲུང་ཡས་ལ་ཨ་ནི་དྲན་པ་དང་ཤེས་བཞིན་བསྟེན་དགོས་རེད་གསུང་ཡས་གནད་འགག་འདི་རེད་འདུག་བ། དོན་དག་ཡང་བསྡུས་ནས་བཤད་པ་ཡིན་པ་ཡིན་ན། བསླབ་པ་གསུམ་པོ་དེ་སྲུང་ཡས་ཀྱི་ཆེད་དུ་སེམས་སྲུང་། སེམས་བདག་པོ་རྒྱབ། སེམས་བདག་པོ་ཡག་པོ་རྒྱག་ཡས་ཀྱི་དོན་དག་ལ་དྲན་པ་དང་ཤེས་བཞིན། ད་ལྟ་སྐབས་སུ་བབས་པའི་ལྔ་པ་ཤེས་བཞིན་གྱི་ལེའུ་དེ་ལ་དྲན་པ་དང་ཤེས་བཞིན་མཉམ་དུ་མཉམ་དུ་མཉམ་དུ་གསུངས་ཡོང་གི་འདུག་བ། ལེའུ་བཞི་པ་ནང་ལ་བག་ཡོད་ཀྱི་ལེའུ་གསུངས། ལེའུ་ལྔ་པ་ནང་ལ་གཙོ་བོ་ཤེས་བཞིན་རེད་དེ། འདི་མཉམ་དུ་དྲན་པ་དང་ཁོ་གཉིས་ཁ་བྲལ་ཐབས་མེད་པའི་བཟོ་འདྲ་རེད་ད། རེད་བ། ཁ་བྲལ་ཐབས་མེད་པའི་བཟོ་འདྲ། དེ་ཡིན་དུས་ད་ལྟ་བསླབ་པ་སྲུང་བར་འདོད་པ་ཡིས་རབ་ཏུ་བསྒྲིམས་ཏེ་སེམས་བསྲུངས་ཏེ། བསླབ་པ་ག་རེ་ཟ། རབ་ཏུ་བསླབ་པ་ག་རེ་ཟ། སེམས་སྲུང་མ་ཐུབ་ན་ཨ་ནི་བསླབ་པ་སྲུང་བར་ཡོང་མི་ནུས་གསུང་ཡས་དེ། འོ་དེ་འདྲས་ཞིག་རེད་འདུག་བ། དེ་ནས་ཡར་བསྡུས་ཡོང་དུས་ད་བསླབ་པ་སྲུང་དགོས་ཀྱི་ཡོད་པ་ཡིན་ན། གཙོ་བོ་དེ་སེམས་སྲུང་དགོས་རེད་ཟེར་ནས་རེད་བ། དེ་སེམས་སྲུང་ཡས་དེ་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་རེད་གསུངས་རེད། རྒྱུ་མཚན་ག་རེ་ཟེར་ན། 22་པ་ནང་ལ་ཁ་སང་བདག་གིས་རྙེད་དང་བཀུར་སྟི་དང་ཟེར་ནས། མི་གཞན་དག་གིས་སོ་སོ་ལ་རྙེད་པ་རེད་བ། རྙེད་པ་ལ་ངེས་ནས་ད་འབུལ་བ་ཕུལ་ཡས་དང་། འཇིག་རྟེན་པ་དེ་ཚོ་ལ་ཡིན་ན་ཁ་ལག་ཟ་ཡས་ཅིག་དུག་ལོག་དེ་ཚོ་སྤྲད། འདི་འདྲས་བྱུང་ན་རེད་མ་བྱུང་ན་རེད་ཁྱད་པར་ཡོད་མ་རེད་གསུངས་རེད། བདག་གིས་རྙེད་དང་བཀུར་སྟི་དང་ཟེར་ནས་མི་གཞན་དག་གིས་སོ་སོ་ལ་གུས་ཞབས་བྱས་ན་ཡང་རེད་མ་བྱས་ན་ཡང་རེད། ཕྱག་འཚལ་ན་ཡང་རེད་མ་འཚལ་ན་ཡང་རེད། སྐབས་རེ་ང་རང་ཚོ་འདི་ཡོང་གི་ཡོད་རེད་བ། ད་རྣམ་པ་ཚོ་ལ་ཡོང་གི་མ་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་གྲྭ་པ་བླ་མ་རིན་པོ་ཆེ་དེ་ཚོ་ལ་ཡོང་གི་རེད། གཅིག་ལ་འབུལ་བ་ཕུལ། གཅིག་ལ་མ་ཕུལ་བ་ཡིན་པ་ཡིན་ན། ཨ་ནི་མ་བདེ་བ་བཟོ་འདྲ་ཡོང་བསྡད་ཀྱི་རེད། འདི་ང་རང་རང་གི་ཉམས་མྱོང་བཟོ་འདྲ། ཟླ་བ་ཁ་ཤས་ཀྱི་སྔོན་ལ་ང་ས་ཆ་ཅིག་ལ་ཕྱིན་པ་རེད། ཨ་ནི་ཆོས་གྲོགས་ཤིག་ཕེབས། སྒང་འདི་ལ་ཡི་གེ་དང་ཁ་བཏགས་ཤིག་ཕུལ་སོང་། འདི་ང་ཚོ་བ་འདི་ཚོ་ལ་ཕུལ་ཡོད་མ་རེད། སེམས་ནང་ལ་ཁ་བཏགས་ཤིག་ཕུལ་ན་ད་འགྲིག་ཡི་གེ་མེད་ན་འགྲིག་གི་རེད་བ་ལ་བསམ་བློ་ང་ལ་སླེབས་པ་རེད། ངའི་བ་ལ་དེ་ངས་དེ་ཚོ་སླེབས་ཡོད་མེད་ཧ་གོ་གི་མ་རེད་བ། འདི་ཡོད་དེ་ཁྱད་པར་འདུག་བ། འདི་རེད་བ། སེམས་ནང་ལ་གཅིག་ལ་ཕུལ་གཅིག་ལ་མ་ཕུལ་འདི། རེད་བ། འདི་ང་རང་ཚོ་ལ་ཡོང་གི་རེད། རྣམ་པ་ཚོ་ལ་ཡོང་གི་མ་རེད། དེ་ཡོད་དེ། དེ་ཕུལ་མཁན་བྱུང་ན་ཡང་རེད། མ་བྱུང་ན་ཡང་རེད། ཁྱད་པར་ཡོད་མ་རེད་གསུངས་རེད། བདག་གིས་རྙེད་དང་བཀུར་སྟི་དང་རེད་བ། འོ་དེ་རེད། བཀུར་སྟི་དང་། ལུས་དང་འཚོ་བ་མེད་ལ་ཞེན། རེད་བ། ལུས་དང་འཚོ་བ་གསུང་ཡས་དེ། ཨ་ནི་ལུས་འཚོ་ཡས་ཀྱི་དོན་དག་ལ་སོ་སོ་ལ་ཁ་ལག་སྤྲད་མཁན་བྱུང་ན་ནི་རབ་རེད། མ་སྤྲད་ན་གལ་ཡོད་མ་རེད། སོ་སོ་རང་མགོ་ཐོན་པ་ཡོང་གི་རེད་གསུངས་རེད། ག་རེ་ཟ། ལུས་དང་འཚོ་བ་མེད་ལ་ཞེན་གསུང་ཡས་རེད། མེད་ན་ཡང་འགྲིག་གི་རེད་གསུངས་རེད། རེད་བ། ཕྱག་འཚལ་མཁན་བྱུང་ན་ཡང་རེད། མ་བྱུང་ན་ཡང་རེད། སོ་སོ་ལ་གུས་ཞབས་བྱེད་མཁན་བྱུང་ན་ཡང་རེད། མ་བྱུང་ན་ཡང་རེད། སོ་སོ་ལ་འབུལ་བ་ཕུལ་མཁན་བྱུང་ན་ཡང་རེད། མ་བྱུང་ན་ཡང་རེད། ཉམས་སླ་ཞིང་གསུངས་རེད། དགེ་བ་གཞན་ཡང་ཉམས་སླ་བའི་སུ་འདི་གནད་འགག་རེད་ཤག་རེད་བ། དགེ་བ་གཞན་ཡང་སུ་འདུག་བསམ་བློ་བཏང་སྟེ། འོ་དགེ་བ་ཡང་མེད་ན་འགྲིག་གི་རེད་གསུང་མཁན་འདྲ་བོ་ཅིག་ཡོང་གི་འདུག་བ། འདི་དགེ་བ་འདི་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་བ་དེ་ཉིད་ཉམས་ན་ཡང་གལ་ཡོད་མ་རེད་གསུང་གི་འདུག་བ། ང་རང་ཚོ་དགེ་བ་འདི་ད་ང་སོ་རོ་ཡི་དགེ་བ་འདི་མང་ཆེ་བ་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་དགེ་བ་སོ་རོ་རེད། རེད་བ། ཕྱག་འཚལ་བ་ཡིན་པ་ཡིན་ན་ང་རང་གཟུགས་པོ་ཡག་པོ་ཡོང་བ་ཤོག་ང་རང་སྡིག་པ་དག་པ་ཤོག་ཟེར་ན་དང་པོ་བསམ་བློ་འདི་འཁོར་ཡོང་གི་འདུག་བ། མི་ལ་གཞན་ལ་ཕན་ཐོགས་ཅིག་བྱས་པ་ཡིན་ན་ཨོ་ང་ཚེ་རིང་ནད་མེད་ཡོང་བ་ཤོག་ཟེར་ནས། དབང་ཆོས་ཞུས་པ་ཡིན་པ་ཡིན་ན་ང་དེ་རིང་ཚེ་རིང་ཡོང་བ་ཤོག་ནད་མེད་པ་ཡོང་བ་ཤོག་བསམ་བློ་དང་པོ་ང་སྒང་ལ་སླེབས་ཡོང་གི་འདུག་བ། ཨོ་དེ་འདྲའི་ཅིག་གི་དགེ་བ་ཉམས་པ་ཡིན་ན་གལ་ཡོད་མ་རེད་གསུངས་པ་དང་། དགེ་བ་གཞན། རེད་བ། དགེ་བ་གཞན་དེ་ལ་གཉིས་བསམ་བློ་བཏང་། སྤྱིར་བཏང་ནི་དགེ་བ་མང་པོ་ཞེ་པོ་ཡོད་རེད་དེ། ལུས་ཀྱི་དགེ་བ་ཕྱག་འཚལ་བ་སོ་སོ་གི་དོན་དག་ལ། ཅིག་ནད་ན་ཚ་མ་ཡོང་བའི་དོན་ལ་གྲོད་ཁོག་ཆུང་དུ་བཟོ་ཡའི་དོན་དག་ལ་ཕྱག་འཚལ་བའི་དགེ་བ་འདི་མེད་ཉམས་ན་ཡང་གལ་ཡོད་མ་རེད་གསུངས་རེད། ཨ་ནི་ང་རང་ཚོ་སྡོམ་པ་མང་པོ་འདོན་དགོས་རེད། ང་གི་སྡིག་པ་དག་པ་ཤོག་ཅིག་ཅིག་ཅིག་བསམ་ན་ངའི་གཉེན་ཚན་དེ་ཚོ་བྱ་བ་ལམ་འགྲོ་ཡོང་བ་ཤོག་ང་ལས་ཀ་ཡག་པོ་ཡོང་བ་ཤོག་ཟེར་ནས་སྒྲོལ་མ་འདོན་པ་ཡིན་ན་འདི་འདྲའི་ཅིག་དགེ་བ་འདི་ཉམས་ན་ཡང་གལ་ཡོད་མ་རེད་གསུངས་རེད། ལུས་ངག་གི་དགེ་བ་སོ་སོ་གཅིག་པུ་བསམ་བློ་བཏང་ཤེས་པའི་ལུས་ངག་གི་དགེ་བ་གཞན་ཡང་ཉམས་སླ་ཡི་ཉམས་ན་ཡང་གལ་ཡོད་མ་རེད་གསུང་གི་འདུག་དཔེ་ཡག་པོ་རེད་ཤག་དེ། བདག་གིས་རྙེད་དང་བཀུར་སྟི་དང་། ལུས་དང་འཚོ་བ་མེད་ལ་ཞེན། དགེ་བ་གཞན་ཡང་ཉམས་སླ་བའི། འདི་ཚོ་ཚང་མ་ཉམས་ན་གལ་ཡོད་མ་རེད་ད་ཟེར་ནས། ད་ག་རེ་ཉམས་བཅུག་གོ། སེམས་ནི་ནམ་ཡང་ག་རེ་ཟ། སེམས་ནི་ནམ་ཡང་ཉམས་མི་བྱ་གསུང་ཡས་དེ་འདི་རེད་འདུག་བ། སེམས་འདི་ཡག་པོ་སྲུང་ཤོག་བ། སེམས་ནི་ནམ་ཡང་ཉམས་མི་བྱ་གསུང་ཡས་འདི་དགེ་བ་སྒྲུབ་པའི་སྐབས་ལ་འདི་ལ་འགྲེལ་བཤད་རྒྱབ་སྟངས་ཁག་གཉིས་ཚོ་རྒྱབ་ན་ཡང་འགྲིག་ས་རེད། ད་ང་རང་ཚོ་ལ་རེད། ང་རང་སེམས་ལ་ཡག་ཤོས་དེ་འདི་རེད། ང་རང་ཚོ་སེམས་ནི་ནམ་ཡང་མི་ཆག་ག་རེ་ཟ། ཉམས་མི་བྱ་གསུང་ཡས་འདི་དགེ་བ་སྒྲུབ་པའི་སྐབས་ལ་བྱང་ཆུབ་ཀྱི་སེམས་བསམ་བློ་མ་བཏང་པ་དེ་འདྲའི་ཁྱོན་ནས་མ་བྱས་པ་དེ་བསམ་བློ་དེ་ཉམས་མ་བཅུག་ཨ་གསུང་ཡས་འདི། ཕྱག་འཚལ་བ་ཡིན་པ་ཡིན་ན་ངས་གཞན་ལ་ཕན་པ་སྒྲུབ་པ་ཤོག་བསམ་བློ་ཞིག་བཏང་། ཨ་ནི་མ་ཎི་ཞིག་བགྲངས་པ་ཡིན་ན་གཞན་ལ་ཕན་པ་སྒྲུབ་པའི་ཡིད་ཆེས་དུ་ཡིན་བསམ་བློ་བཏང་། མཆོད་པ་ཅིག་ཕུལ་བ་ཡིན་པ་ཡིན་ན་མི་ལ་སྐད་ཆ་ཡག་པོ་ཞིག་བཤད་པ་ཡིན་པ་འདི་ཚོ་ཚང་མ་གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་ཡིད་ཆེས་དུ་ཡིན་ལ་ཡི་བསམ་བློ་དེ་ཉིད་ཉམས་མ་བཅུག་ཨ་ཟེར་ནས་སྦྱར་བ་ཡིན་པ་ཡིན་ན། ནི་ཡག་པོ་ཡོང་གི་ཡོད་ས་རེད། ཉམས་མི། དེ་ལས་མ་ཏོག་ཙམ་ཅིག་མཐོར་ཕྱིན་པ་ཡིན་པ་ཡིན་ན། ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་རྩ་འདི་གིས་ཉམས་མ་བཅུག་ཨ་གསུང་ཡས་འདི། བྱང་ཆུབ་ཀྱི་གཞན་ལ་ཕན་པ་སྒྲུབ་པའི་གི་ཀུན་སློང་འདི་ཉམས་མ་བཅུག་ཨ་གསུང་ཡས་འདི། གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་འདི་འཁྱེར་ནས་བསགས་ཤེས་པའི་དགེ་བ་དེ་ཉིད། ཨ་ནི་བསྔོ་བ་བྱེད་པའི་སྐབས་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་ཟེར་ནས་བསྔོ་བ་བྱེད་ཆོག་གི་རེད། འདི་མེད་ན་ཕལ་ཆེར་འགྲིག་གི་ཡོད་ས་མ་རེད། མཁྱེན་སོང་། བྱང་ཆུབ་ཀྱི་སེམས་བསམ་བློ་ཀུན་སློང་གི། བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་གིས་ཟིན་པའི་དགེ་བ་དེ་ཉིད་རྗེས་ལ་བསྔོ་བ་བྱེད་པའི་སྐབས་ལ་བྱང་ཆུབ་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་བསྔོ་ཆོག་པ། རེད་བ། འདི་བསྔོ་བ་ཡིན་པ་ཡིན་ན་ཨ་ནི་ག་རེ་ཟ། ང་རང་ཚོ་འདི་བ། ད་མདོར་ན་འདི་རེད། ད་དོན་དག་ང་རང་ཚོ་རྒྱ་མཚོ་ཆེན་པོ་ནང་ལ་ཆུ་ཐིགས་པ་ཅིག་བླུགས་ཡོད་པ་ཡིན་པ་ཡིན་ན། རེད་རེད། ཆུ་ཐིགས་པ་ཅིག་རེད་དེ། རྒྱ་མཚོ་དེ་མ་སྐམ་བར་དུ་ཨ་ནི་ཆུ་ཐིགས་པ་དེ་སྐམ་གི་མ་རེད་བ་གསུངས་ནས། དེ་ཡོད་དེ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་དེ་ཉིད་མ་ཎི་གཅིག་མ་གཏོགས་བགྲངས་ཡོད་མ་རེད་དེ། དཔེར་ན། ད་འདི་དགེ་བ་དེ་གི་སངས་རྒྱས་ཀྱི་གོ་འཕང་ལ་བསྔོ་བ་ཡིན་པ་ཡིན་ན། སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་གནས་ཀྱི་རེད་ད་གསུང་གི་འདུག་བ། འོ་གནད་འགག་དེ་རེད་འདུག་བ། སེམས་ནི་ནམ་ཡང་ཉམས་མི་བྱ་གསུང་ཡས་དེ། མཁྱེན་སོང་ཡ་རྣམ་པ་ཚོ། འོ་འདི་རེད་ཤག་ད་འདི་བ་འདི་ལ་ང་ཚོ་ལེ་ཚན་གསར་པ་འདི། ཤོ་ལོ་ཀ་23ནང་ལོགས་ལ། ད་སེམས། བསླབ་པ་སྲུང་བའི་དོན་དག་ལ་སེམས་སྲུང་དགོས་རེད། སེམས་སྲུང་བའི་དོན་དག་ལ་ང་རང་ཚོ་ད་ག་རེ་ཟ། དྲན་པ་དང་ཤེས་བཞིན་བསྟེན་དགོས་རེད་གསུང་ཡས་འདི་རེད། མཁྱེན་སོང་། སེམས་སྲུང་བའི་ཐབས་དེ་ལ་དྲན་པ་དང་ཤེས་བཞིན་བསྟེན་དགོས་རེད་གསུང་ཡས་འདི། དེ་ལ་སེམས་སྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དག་ཐམས་ཅད་འབད་པས་སྲུངས་ཤིག་ཅེས། བདག་ནི་དེ་ལྟར་ཐལ་མོ་སྦྱར་གསུང་ཡས་འདི། འདི་ཚིག་འདི་སྔོན་མ་ད་ལྟ་ལོ་སྔོན་མ་ཡིན་པ་ཡོད། སྐྱབས་མགོན་རིན་པོ་ཆེ་ད་ལྟ་བརྟན་བཞུགས་སྐབས་ལ་འོ་དེ་འདྲས་ཞིག་གསུངས་ཡོད་རེད། བདག་ནི་དེ་ལྟར་ཐལ་མོ་སྦྱར་གསུང་ཡས་དེ། ད་ཁྱེད་རང་ཚོ་ལ་ངས་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་གི་ཡོད་ད་གསུང་གི་རེད། འོ་འདི་རེད་ད། བདག་ནི་དེ་ལྟར་ཐལ་མོ་སྦྱར་ལབ་ཡས་དེ་ལེའུ་གཉིས་པ་ནང་ལ་སླེབས་ཡོད་རེད། དེ་སླེབས་འདུག་བ། འདི་ག་རེ་གསུངས། སེམས་སྲུང་འདོད་པ་རྣམས་ལ་ནི་གསུང་ཡས་དེ། ལྟ་བ་དེ་ཚིག་འདི་འགྲེལ་བཤད་འདི་མ་ཀློག་བཞག་ན་རེད་བ། ཞེས་དེ་ལྟར་སེམས་སྲུང་བ་དེ་ཉམས་ལེན་གྱི་རྩ་བ་ཞིག་ཡིན་པས། རེད་བ། སེམས་བདག་པོ་རྒྱག་ཡས་འདི་ཨ་ནི་ཉམས་ལེན་གྱི་རྩ་བ་ཅིག་རེད་གསུང་གི་འདུག་བ། སེམས་བདག་པོ་རྒྱབ་མ་ཐུབ་པ་ཡིན་ཙང་ཨ་ནི་ང་རང་ཚོ་སེམས་འདི་གི་འདྲ་མིན་སྣ་ཚོགས་དྲན། སེམས་འདི་གི་ལུས་འབུད་རྒྱག་དང་། ཨ་ནི་སེམས་འདི་གི་ངག་འབུད་རྒྱག་དང་། ལུས་ཀྱི་ལས་ཀ་འདྲ་མི་འདྲ་བྱེད། ངག་གི་སྐད་ཆ་འདྲ་མི་འདྲ་བཤད། ཨ་ནི་སེམས་མ་རུངས་པའི་གི་དབང་གིས། ཨ་ནི་ང་རང་སེམས་འདུལ་མ་ཐུབ་པའི་དབང་གིས་ཨ་ནི་ལུས་ངག་གི་སྡིག་པ་མང་པོ་ཅིག་བསགས་ཡོང་གི་ཡོད་རེད་བ་གསུང་གི་ཡོད་རེད། དེ་ཡོད་དེ་སེམས་འདུལ་བ་དེ་ཨ་ནི་ཉམས་ལེན་གྱི་རྩ་བ་ཡིན་གསུང་ཡས་དེ་དང་། ཨ་ནི་ག་རེ་ཟ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་གསུང་ཡས་དེ་ད་ག་རེད་འདུག་བ། གཙོ་བོ་ང་ཚོ་ཆོས་སྒྲུབ་པའི་དེ་སེམས་འདུལ་བའི་གི་དོན་དག་ལ་རེད་འདུག་བ། རེད་བ། སེམས་འདུལ་གསུང་ཡས་དེ་ཁོ་ཞི་ཞིང་དུལ་བ། རེད་བ། འདུལ་སྟངས་དག་ལ་ལུས་འདུལ་སྟངས་ཡོད་རེད། ཨ་ནི་ང་རང་ཚོ་ངག་གི་འདུལ་སྟངས་ཡོད་རེད། སེམས་འདུལ་སྟངས་ཡོད་པའི་ནང་ནས་གཙོ་བོ་སེམས་འདུལ་བའི་དེ་ཉམས་ལེན་གྱི་རྩ་བ་ཞིག་རེད་ཟེར་ནས། རེད་བ། འདུག་བསམ་བློ་བཏང་ན་ད་སྟབས་བདེ་བོ་བཟོ་རེད་འདུག་ཨ་ལས་ཉམས་ལེན་ལ་གཙོ་བོ་སེམས་གཅིག་དེ་འདུལ་ལས་རེད་འདུག་བ་ལ་ཡང་སྤོབས་པ་ཅིག་སྐྱེ་ཡོད་པ། ད་ཡིན་ན་ཡང་ད་སེམས་འདུལ་བ་འགྲོ་དུས་ཨ་ནི་ཨབ་སོ་མ་ཐུབ་པ་ང་ཚོ་ལྷག་བསྡད་ཡོད་རེད་ད། རེད་ད་གཅིག་མ་གཏོགས་མི་འདུག་བ། ཉམས་ལེན་བྱས་ད་སེམས་འདུལ་ཐུབ་ན་ད་ད་ག་རེད་ཤག་ཟེར་ནས་འོ་བྱེད་མ་ཐུབ་མི་འདུག་བ་བསམ་བློ་བཏང་། ད་འདུལ་ག་འགྲོ་དུས་ཨབ་སོ་མ་ཐུབ་པ་ཡ་ཡ་ཆོམ་མ་མ་ཆོམ་རེད་བ། འདྲ་མི་འདྲ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་སེམས་འདུལ་བའི་དེ་ཉམས་ལེན་གྱི་གཙོ་བོ་རེད་གསུང་ཡས་དེ་རེད་བ། སེམས་སྲུང་འདོད་པ་རྣམས་ལ་ནི། འདོད་པ་རྣམས་ལ་ནི་གསུང་ཡས་དེ་ཁོ་གོ་བ་ཅིག་རྒྱག་ཡས་འདུག་གལ་སྲིད་སེམས་ཞི་བདེ་དགོས་ཀྱི་ཡོད་པ་ཡིན་ན། སེམས་ཞི་བདེ་སྒྲུབ་པའི་གི་འདོད་པ་ཡོད་མཁན་རྣམས་ལ་གསུང་གི་འདུག་བ། བཙན་དབང་བཏང་གི་མི་འདུག་བ། དེ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཁོ་བཙན་དབང་གི་སྐད་ཆ་མ་རེད། བྱས་ན་སོ་སོ་གི་འདོད་པ་རེད། མ་བྱས་ན་སོ་སོའི་འདོད་པ་རེད། དེ་ཆོས་དེ་ཨ་ནི་སྐྱིད་པོ་དགོས་ཀྱི་ཡོད་པས་སྡུག་གི་ཡོད་པས། ཨ་ནི་སྡུག་པོ་སྡུག་གི་ཡོད་པས་ལབ་དེ་སྐྱིད་པོ་སྡུག་གི་ཡོད་ཟེར་ནས་ཁ་གཅིག་གྲགས་རེད་བ། སྐྱིད་པོ་སྡུག་གི་ཡོད་ན་སྐྱིད་པོ་དེ་གནམ་ནས་ཟག་གི་མ་རེད། ས་ནས་ཡར་སྐྱེ་གི་མ་རེད། ད་སྐྱིད་པོ་དེ་ལབ་ཡས་དེ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་རྒྱུ་དང་རྐྱེན་སྒྲུབ་དགོས་རེད་གསུང་ཡས་དེ་འོ་འདི་སྒང་ལ་བབས་དགོས་པ་རེད། དེ་ཡོད་དེ་སེམས་ཨ་ནི་སྲུང་བ་སྲུང་ཐུབ་པ་ཡིན་པ་ཡིན་ད། སེམས་སྲུང་བ་དེ་ཉམས་ལེན་གྱི་རྩ་བ་ཅིག་ཡིན་ཙང་ད་ཉམས་ལེན་སེམས་སྲུང་ཐུབ་པ་ཡིན་ན་སེམས་ལ་བདེ་སྐྱིད་ཡོང་གི་ཡོད་པ་ཡིན་ཙང་ཨ་ནི་དེ་ལྟར་སེམས་སྲུང་བ་དེ་ཉམས་ལེན་གྱི་རྩ་བ་ཞིག་ཡིན་པས། སེམས་སྲུང་བར་འདོད་པ་རྣམས་ལུས་ཙོག་པུར་བསྡད་པ་ཙམ་དང་འདི་རེད་དོ། སེམས་སྲུང་དགོས་ཀྱི་ཡོད་པ་ཡིན་ན་སྐབས་རེ་ང་ཚོ་ལུས་ཙོག་ཙོག་བསྡད་ནས་ཡང་སོ་སོ་གི་ལུས་ཀྱི་སྡིག་པ་དག་སོང་ཟེར་ནས་ད་ཧིན་དུ་ནང་ལ་མང་པོ་ཞུ་གི་ཡོད་རེད། རེད་བ། མ་རང་བསྡད་རེད་བ། འཁྱག་གཟུགས་པོ་འཁྱག་བཅུག་ཡང་གཟུགས་པོ་ལ་ཅིག་ཁ་ཚ་དེ་འདྲའི་ཁབ་དེ་འདྲའི་བཙུགས། ཁྲག་དེ་འདྲའི་བཏོན། གཟུགས་པོ་ལ་ཡང་དེ་སོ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 ་ཡི་ལྟེ་བཞག་དེ་འདྲའི་ཤུགས་ཁྲག་ཐོན་བཅུག་མེ་སྒང་ལ་མཆོད་མེ་འོ་དེ་འདྲའི་ཞིག་མང་པོ་ཞེ་པོ་བྱེད་ཀྱི་རེད། ད་འདི་རང་གིས་རང་སྡུག་པ་ཁོ་རང་ཚོ་མི་ལུས་ཀྱི་སྡིག་པ་དག་སོང་གསུང་གི་རེད་དེ། ནང་པའི་ཆོས་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་འདི་ཆོས་ད་ག་ལ་བར་ད་ནང་པ་སངས་རྒྱས་བསམ་བློ་བཏང་ན་འདི་ཆོས་མ་རེད་གསུང་གི་རེད། ད་ཆོས་གསུང་ཡས་འདི་སྤྱོད་པའི་སྐད་ཆ་རེད། སྤྱོད་གསུང་ཡས་འདི་སེམས་བསྒྱུར་བཅོས་བཏང་པའི་སྐད་ཆ་རེད་བ། སེམས་བསྒྱུར་བཅོས་བཏང་པ་ཡིན་ཙང་དེ་ལུས་བསྒྱུར་བཅོས་བཏང་ག་དང་ལུས་བསྒྱུར་བཅོས་བཏང་གི་མི་འདུག་བ། སོ་སོ་གི་གཟུགས་པོ་ཡག་པོ་དེ་ལ་ཁྲག་ཐོན་བཅུག་ཨ་ནི་ གཟུགས་པོ་ཅིག་ཐང་པོ་ཡོད་པ་དེ་ལ་མེ་སྲེག་བཏང་བཅུག་འདྲ་མི་འདྲ་བྱེད་ཀྱི་ཡོད་རེད་བ། མེ་ནང་ལ་མཆོང་། རྐང་པ་མེ་ག་རེ་ཟ། མེ་འབར་རྒྱུ་དེ་འདྲ་ལ་ཡང་གོམ་པ་བརྒྱབ་ནས་འཕེན་མཁན་དེ་འདྲ་འདུག་བ། ད་འདི་ཚོ་ཁོ་རང་ཚོ་གི་འགྲོ་སྟངས་འདི་རེད། ང་རང་ཚོའི་ངོས་ནས་བྱས་པ་ཡིན་ན་འདི་མ་རེད་གསུངས་རེད། སེམས་བསྲུང་བར་འདོད་པ་རྣམས་ལ་ལུས་ཙོག་པུར་བསྡད་པ། ལུས་ཙོག་ཙོག་བྱས་ནས་བསྡད་པ། ཨ་ནི་མི་དང་འདུ་འཛི་ལས་དབེན་པར་བྱས་ཏེ་གཅིག་པུར་བསྡད་པ་ཙམ་གྱིས་ཀྱང་མི་ཆོག་པར་ཏེ། རེད་བ། ལུས་ཙོག་ཙོག་བྱས་ནས་བསྡད་པ། ཨ་ནི་ཡང་མི་སུ་གཅིག་མེད་ས་ལ་ཡང་ཤིང་ནགས་དཀྱིལ་ལ་བསྡད་དེ་འདྲའི་ཡོང་གི་འདུག་བ། དེ། མི་དང་འདུ་འཛི་ལས་དབེན་པར་བྱས་ཏེ། མི་མང་པོ་འཛོམས་འཛོམས་བྱས་ལ་ཡང་མ་འགྲོ། རེད་བ། མི་དང་འདུ་འཛི་ལས་དབེན་པ་གསུང་ཡས་དེ་ཡང་ཁྲ་ཁྲ་སིང་སིང་མེད་ས་གི་ས་ཆ་དེ་ལ་ཕྱིན་པ་ཙམ་གྱིས་ཡང་ཆོས་འགྲུབ་པ་མ་རེད་ད་གསུང་གི་འདུག་གཙོ་བོ་དེ་ག་བ་ཕྱིན་པ་ཡིན་ན་ཡང་གཙོ་བོ་དེ་སེམས་བདག་པོ་རྒྱབ་ཐུབ་ཀྱི་འདུག་མི་འདུག་ལྟ་དགོས་རེད་མ་གཏོགས། ཨོ་ཁོ་ཆོས་སྒྲུབ་ཀྱི་ཡོད་རེད། ཨ་ནི་པར་ཊི་ལ་ཡོང་གི་མ་རེད་ལབ་པ་ཙམ་ཡང་ང་པར་ཊི་ལ་འགྲོ་གི་ཡོད་པ་ཡིན་ན་འདི་རྒྱུ་མཚན་བཀོད་པ་མ་རེད་ད། ད་ང་ཚོ་ཆོས་གྲོགས་ཁ་ཤས་ནང་ལ་འདི་འདྲ་ཡོད་རེད། ད་ང་པར་ཊི་ལ་འགྲོ་གི་མེད། ཟང་ཟིང་བྱེད་ས་ལ་འགྲོ་གི་མེད་ཟེར་ནས་གསུང་གི། ངས་ཡག་པོ་རེད་ཞུ་གི་ཡོད། དེ་ལ་བརྟེན་ནས་ཡང་སེམས་སྐྱིད་པོ་ཡོང་གི་འདུག་པས་ལབ་དུས། ད་འདི་འདྲ་འདི་འདྲ་རེད་ཤག་ཟེར་ནས་ལབ་གི་འདུག་བ། ཨོ་འདི་དང་དེ་གཅིག་པ་ལས་དེ་རེད་དེ། རྒྱལ་བ་རིན་པོ་ཆེ་འགྲེལ་བཤད་སྐྱོན་གྱི་འདུག་བ། མི་མེད་ས་ལ་འགྲོ་ནས་ཆོས་སྒྲུབ་ཐུབ་ཀྱི་རེད་ལབ་ན་ངེས་པ་ཡོད་མ་རེད། ད་རྗེ་བཙུན་མི་ལ་རས་པ་མི་ཕ་ཕུལ་བ་རེད། རེད་བ། ཨ་ནི་ཡང་ཁྲ་ཁྲ་སིང་སིང་མེད་ས་ཡི་ས་ཆ་ལ་ཕྱིན་ནས་སེམས་འདུལ་ཐུབ་པ་ན་དེ་ཁག་པོ་རེད། རེད་བ། ད་ང་ཚོ་སོ་རོ་ལ། མི་གལ་སྲིད་ཉམས་ལེན་རང་བྱེད་སྙིང་ཡོད་པ་ཡིན་ན། རྐྱེན་འཕྲད་དགོས་ཀྱི་འདུག་བ། མི་ཁོང་ཁྲོ་ལངས་མཁན་མེད་ན་ང་ཚོ་བཟོད་པ་སྒོམ་ཐུབ་ཀྱི་མི་འདུག་བ། རེད་བ། བཟོད་པའི་ཉམས་ལེན་འདི་ཁོང་ཁྲོ་ལངས་མཁན་མི་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ཨ་ནི་སྦྱིན་པ་བཏང་འོས་པ་ཡིན་པ་ཡིན་ན་ཤིང་ནགས་དཀྱིལ་ལ་འགྲོ་ནས་སྦྱིན་པ་བཏང་ས་ཡོད་མ་རེད། རེད་བ། ད་སྦྱིན་པ་བཏང་ས་ལ་སྤྲང་པོ་ཅིག་དགོས་ཀྱི་ཡོད་རེད། སློང་མཁན་ཅིག་དགོས་ཀྱི་ཡོད་རེད། ད་འདི་རེད་བ་ད། འོ་དེ་ནང་བཞིན་ང་ཚོ་རྐྱེན་འདི་མ་འཕྲད་ན་ང་རང་ཚོ་ལ་དགེ་བ་ཡིན་ན་ཡང་རེད། སྡིག་པ་ཡིན་ན་ཡང་དགེ་བ་སྒྲུབ་མི་ཐུབ་པ་དང་སྡིག་པ་ད་ཡོང་མ་ཐུབ་པའི་རྐྱེན་དེ་ལ་བརྟེན་ནས་རེད་དོ་མང་ཆེ་བ། དེ་བྱས་ཏེ་བ་དེ་ལ་སླེབས་ཀྱི་རེད། རྟག་པར་གསུང་ཡས་དེ་དུས་རྟག་པར་རྐྱེན་འཕྲད་ན་ཡང་རེད། མ་འཕྲད་ན་ཡང་རེད། ཨ་ནི་ང་རང་ཚོ་སོ་སོ་གི་ངོས་ནས་ཉམས་ལེན་བྱེད་པའི་དེ་བྱས་བསྡད་དགོས་རེད་གསུང་ཡས་དེ། རྐྱེན་འཕྲད་ན་ཉམས་ལེན་བྱེད། རྐྱེན་མ་འཕྲད་ན་ཆོས་མ་སྒྲུབ་པའི་དེ་ཡོང་གི་མི་འདུག་བ། ང་རང་ཚོ་ནང་ལོགས་ལ་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་ཡོད་རེད། ནམ་རྒྱུན་ཆོས་ལ་དོ་སྣང་ཆོས་ལ་ཞབས་བརྟན་འདི་འདྲ་བྱེད་ཡ་དང་ཡར་མར་མཆོད་པ་ཕུལ་ལ་དོ་སྣང་ཁྱོན་ནས་མེད་པ་བྱས། ཨ་ནི་ནད་ན་ཚ་བྱུང་ཡོང་དུས་མོ་ར་རྒྱབ། མོ་རྒྱབ་འདི་མོ་རྒྱབ་ཉིན་ཨོ། བསོད་ནམས་བསགས་ཡ་ཆེད་དུ་ཁྱེད་རང་འདི་འདྲ་འདི་འདྲ་བྱེད་དགོས་འདུག་སྙིང་ཉེ་བྱེད་དགོས་འདུག་ཟེར་ནས་ད་ཅིག་ཞབས་བརྟན་ནང་ལ་ཕར་ཨ་ནི་མི་བྱེད་པ་བྱས། དེ་ལ་བརྟེན་ནས་ཡང་གཟུགས་པོ་དྲག་སྐྱེད་ཡོང་ཡོང་དུས་ཨ་ནི་ཨོ་ཆོས་ལ་ངེས་དེ་དངོས་གནས་ཡག་པོ་འདུག་བསམ་ནས་ཡང་ན་བ་ལ་བརྟེན་ནས་རྐྱེན་འདི་ནད་ན་ཚ་ལ་བརྟེན་ནས་ཁོ་ཅིག་བསོད་ནམས་བསགས། བསོད་ནམས་འདིའི་མཐུ་ལ་བརྟེན་ནས་ཁོ་ན་ཚ་འདི་དྲག་ཡོང་དུས་ཨ་ནི་གཞི་ནས་ཆོས་ལ་མོས་པ་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་མིན་པ་བྱས་དུས་རྟག་པར། རྐྱེན་དང་འཕྲད་ན་ཡང་རེད། མ་འཕྲད་ན་ཡང་རེད། ངས་སེམས་འདུལ་ལས་དེ་ཉམས་ལེན་གྱི་གཙོ་བོ་ཡིན་ལབ་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། རེད་བ། འདི་དུ་མི་དང་འདུ་འཛི་ལས་དབེན་པར་བྱས་ཏེ། མི་དང་མི་འཛོམས་འཛོམས་བྱེད་ས་དང་ཁྲ་ཁྲ་སིང་སིང་མེད་ས་ཀྱི་ས་ཆ་ལ་གཅིག་པུ་བསྡད་པ་ཙམ་གྱིས་ཡང་ཨ་ནི་སེམས་འདུལ་ཐུབ་པའི་ངེས་པ་ཡོད་མ་རེད་གསུངས་རེད། དེ་འགྲིག་གི་མ་རེད། ད་མ་འགྲིག་ཆོག་གི་མ་ད་མི་ཆོག་པ་རེད་གསུངས་རེད། བསྡད་པ་ཙམ་གྱིས་ཀྱང་སེམས་འདུལ་ཐུབ་ཀྱི་རེད་དེ་འདུལ་ཐུབ་ཀྱི་མ་རེད་གསུངས་རེད། ད་ག་རེ་བྱེད་དགོས་རེད། སེམས་སྲུང་བའི། སེམས་སྲུང་སྐྱོབ་བྱེད་ཡས་དེ་ཚོར་དྲན་པ་དང་ཤེས་བཞིན་དུས་ཐུ་རེ་བསྟེན་ཏེ། དུས་ཐུ་རེ་གསུང་ཡས་དེ་འདི་རེད་དོ། དུས་ཚོད་ཐུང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 ་ལ་བསམ་བློ་བཏང་གིན་བཏང་གིན་བཏང་གིན་བྱེད་དགོས་རེད་གསུང་ཡས་དེ་རེད་བ། སྒོམ་རྒྱབ་པའི་སྐབས་ལ་ཡང་ད་ག་རེ་གསུང་གི་འདུག་བ། ང་རང་ཚོ་སྒོམ་རྒྱབ་པའི་སྐབས་ལ་སྐབས་རེ་ཡང་ང་ཚོ་སྐར་མ་15་20་མིག་བཙུམ་ནས་བསྡད་པ་ཡིན་པ་ཡིན་ན་མགོ་ན་གི་རེད། ང་ཚོ་ལ་མགོ་ན་གི་ཡོད་རེད་བ། འདི་ལ་ད་མ་ཐོབ་ཐོབ་དེ་སྐར་ཆ་གཉིས་གསུམ་དཔེར་ན་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་བཏང་ཤོག་ལབ་དེ་ཐོབ་ས་རེད། ཕལ་ཆེར་ནི་བརྡ་སྤྲད་པ་དང་སེམས་ནང་ལ་ལྷང་ས་རེད་དྲན་གྱི་འདུག་ཨ། འོ་འདི་འདྲས་ཀྱི་དུས་ཚོད་ཐུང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 ་དུ་ལ་ཐུན་ཉུང་ཉུང་རེད་བ། དུས་ག་རེ་ཟེར་དུས་ཚོད་ཐུང་ཐུང་ཐུན་མང་ང་། འོ་དེ་འདྲས་ཅིག་བྱེད་དགོས་རེད་གསུངས་ལ། དེ་དང་གཅིག་པ། སོ་སོ་གི་སེམས་དེ་ཉིད་ཨ་ནི་ཉོན་མོངས་དུག་གསུམ་གྱི་ག་རེ་ཟེར་གཞན་དབང་དུ་སོང་ནས་སེམས་འདྲ་མི་འདྲ་འགྲོ་གི་རེད་དེ། དྲན་པ་དང་ཤེས་བཞིན་གྱིས་ཨོ་ད་ངས་མི་དེ་ལ་སྡུག་ཅག་ཅིག་དྲན་སོང་ཨ་ལ་ཡང་ཡར་བསྡུས་ཡར་བསྡུས། རེད་བ། སེམས་དེ་ནི་དེ་ཡང་ངས་ཁོ་རང་ལ་དཀོན་མཆོག་གསུམ་ཉིན་ལྟར་དཀོན་མཆོག་བྱུང་གི་འདུག་དེ་རེད་ལ་ཨ་ཙི་འགྲིག་མ་རེད། ད་ཡང་དྲན་པས་ཀྱི་ཕར་དྲན་པ་དང་ཤེས་བཞིན་གྱིས་ཚུར་མ་བརྗེད་པ་བྱས། དྲན་པས་མ་བརྗེད་པ་བྱས། ཤེས་བཞིན་གྱིས་ཕར་བློས་མ་བཏང་བ་བྱས། རེད་བ། ཐག་པ་འདི་གིས་གླང་པོ་ཆེ་ཆེན་པོ་ཅིག་བསྡམས་བཞག་གི་འདུག་བ། ག་རེ་ཟེར་ཡིན་གྱི་གླང་པོ་ག་རེ་ཟེར་དྲན་པའི་ཐག་དམ་བཅིངས་ནས་གསུང་གི་འདུག་བ། དྲན་པ་དྲན་པའི་ཐག་པས་དམ་བཅིངས་ནས་དྲན་པ་དང་ཨ་ནི་ཐག་པ་གཉིས་པོ་དེ་དཔེ་བཞག་ནས་འོ་དེ་གནང་གི་འདུག་འོ་དེ་ནི་ཞུ་དགོས་རེད་གསུངས་རེད། སེམས་བསྲུང་བའི་དྲན་པ་ཤེས་བཞིན་དུས་ཐུ་རེ་བསྟེན་ཏེ། དུས་ཐུ་རེ་ལབ་ན་དུས་ཐུང་ཐུང་རེ་བཏོན་ནས་རེད་བ། ཡང་སེ་ཡང་སེ་ད་ཁ་ལོར་ད་དྲན་ཤེས་བསྟེན་ཤོག་གསུང་ཡ་དེ། ཐུ་རེ་བསྟེན་ཏེ་སེམས་བསྲུང་དགོས་ཞེས་དེ་རེད་བ། སེམས་འདི་སྲུང་སྐྱོབ་བྱེད་དགོས་རེད་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་ཐལ་མོ་སྦྱར་ཏེ་གསུང་གི་བསྡད་འདུག་བ། སེམས་བསྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དང་། ཐམས་ཅད་འབད་པས། ཐམས་ཅད་གསུང་ཡས་འདི་ང་རང་ཚོ་མི་ཚང་མ་གིས་གསུང་ཡས་འདི་འདྲའི་སྐད་ཆ་རེད་མི་འདུག་ཐམས་ཅད་གསུང་ཡས་འདི་དུས་དང་རྣམ་པ་ཐམས་ཅད་ག་དུས་ཡིན་ན་གསུང་ཡས་ཅིག་འདུག་བ། འདི་ལ་སྦྱར་ན་ཡག་ག་ཡོད་སྲིད་རོ། རེད་བ། ག་དུས་ཡིན་ན་གསུང་ཡས་འདི་ག་དུས་ཡིན་ན་དྲན་ཤེས་བསྟེན་གྱི་བསྟེན་གྱི་བསྟེན་གྱི་བྱེད་ཤོག་གསུང་ཡས་འདི། ཐམས་ཅད་ལ་ཡང་སྤྱི་དོན་ནི་ཚང་མ་ལ་གོ་གི་རེད་དེ། སྐབས་སུ་བབས་པའི་ཐམས་ཅད་དུས་དང་རྣམ་པ་ཐམས་ཅད། དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ན། ག་དུས་ཡིན་ན། དྲན་པ་དང་ཤེས་བཞིན་འདི་གིས་ཨོ་ང་འདིར་འགྲོ་གི་ཡོད་ད། ང་ཁ་ལག་ཟ་གི་ཡོད་ད། དེ་རིང་ང་སྤྱི་ཁང་ལ་སླེབས་ཡོད་ད། དེ་རིང་ང་སྡོམ་པ་འདོན་གྱི་ཡོད་ད། སྡོམ་པ་འདོན་དགོས་ཡོད། དེའི་དོན་དག་ལ་རྒྱལ་བ་རིན་པོ་ཆེའི་ཞབས་རིམ་གྱི་ཆེད་དུ་ཡིན་ད། རེད་བ། ངས་བསྔོ་བ་བྱེད་པའི་སྐབས་བསམ་བློ་ཀུན་སློང་བཅོས་པའི་སྐབས་ལ་དེ་འདྲས་ཀྱི་ཀུན་སློང་བཅོས་དགོས་རེད་ད། བསྔོ་བ་བྱེད་པའི་སྐབས་ལ་དེ་འདྲས་ཀྱི་བྱེད་དགོས་རེད་ད། ང་ཇ་འཐུང་འགྲོ་ཡོད། མི་གཅིག་གིས་ཇ་བླུག་ག་བླུག་གི་འོ་དེ་འདྲས་སོ་རོ། དྲན་ཤེས་བསྟེན་གྱི་བསྟེན་གྱི་བསྟེན་གྱི་བྱེད་ཐུབ་པ་ཡིན་པ་ཡིན་ན་དུས་ཐུ་རེ་ཐུ་རེ་བསྟེན་པ་གསུང་གི་འདུག་བ། འོ་དེ་འདྲས་དེ་ཡང་སྤྱི་ཁང་ནང་ལ་སླེབས་པའི་སྐབས་ལ་ཨ་ནི་ད་སྐབས་རེ་ཡོང་གི་རེད། ང་ཚོ་སོ་རེ་ཡོང་གི་རྣམ་པ་སོ་རེ་ཡོང་གི་མ་རེད། སྒང་ལ་བསྡད་ཡོང་དུས་འདྲ་ཆགས་པོ་ར་བསྡད་ཨ། མིག་ཏོ་ར་ཚུགས་ལག་པ་ཚོ་ལ་ཕྲེང་ང་ར་འཁྱེར། ཨ་ནི་སྒང་ནས་མི་ཅིག་ཕྱག་འཚལ་གི་འདུག་ན་ཁོ་ཡི་ལག་པ་ལ་ཡི་གེ་འདུག་དང་མི་འདུག་དེ་འདྲའི་བསམ་བློ་འཁོར་ཡོང་གི་འདུག་ཨ། རེད་བ། དེ་འདྲས་ཅིག་སྐབས་རེ་ཡོང་གི་རེད། ད་ང་སོ་རོ་ལ་རེད་ད། རྣམ་པ་ཚོ་ལ་འདི་འདྲ་ཡོང་གི་མ་རེད་དེ། ཨ་ནི་ཡང་གཡས་གཡོན་དེར་འདི་ངའི་གྲོགས་པོ་གྲོགས་མོ་གིས་ཡང་ལྟ་གི་རེད་བསམ་ནས་ཡང་ཨོ་ཁོ་ནམ་རྒྱུན་ནས་ཞལ་འདོན་ག་བྱེད་ཀྱི་རེད་ལབ་དེ་སོ་སོའི་སེམས་ནང་ལ་དེ་ཨ་ནི་ལག་པ་ལ་འདྲ་འཁྲིས་ལ་མི་སླེབས་ན་ཡང་མིག་གིས་མཐོང་ཚར་དེ་མ་མཐོང་མདོག་མདོག་བྱེད་ཀྱི་འདི་འདྲ་ཡོང་སྲིད་པ་རེད་བ། ཨོ་འདི་འདྲའི་སྐད་ཆ་མ་རེད་ད་གསུངས་རེད། འཁྲིས་དེ་སླེབས་པ་ཡིན་ན་བཀྲ་ཤིས་བདེ་ལེགས་ཞུ་རེད་བ། བདེ་པོ་ཡིན་པས་རྣམ་འགྱུར་ཡག་པོ་གི་ཐོག་ནས་འདི་བྱེད་ཐུབ་པ་ཡིན་ན་ཨོ་ཁོ་ལ་ཡལ་བར་མ་དོར་བ་རེད་བ། ཨ་ནི་རྩ་ཆེན་པོ་བརྩི་བའི་གི་ད་ངོ་བོ་ནང་ལ་འགྲོ་གི་རེད། ཨ་ནི་ཞལ་འདོན་མ་གནང་གོང་ནས་ཡང་ཀུན་སློང་བཅོས་སྟངས་རེད་བ། ཨོ་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་དྲན་ཤེས་ཡང་སེ་ཡང་སེ་བསྟེན་དགོས་རེད་གསུངས། དེ་འདྲས་ཀྱི་ག་དུས་ན་བསྟེན་ཤོག་སྤྱི་ཁང་ལ་སླེབས་པའི་སྐབས་ལ་བསྟེན། སྤྱི་ཁང་ནས་མར་གློད་བསྡད་པའི་སྐབས་ལ་ཨ་ནི་ཕ་རི་སྤང་རྒྱས་ཟེར་ནས་དེ་འདྲས་མ་བྱས་པར་དུས་དང་རྣམ་པ་ཐམས་ཅད་དུ་ཁྱེད་རང་ཚོ་ཐུགས་རྗེ་གཟིགས་བསྟེན་རོགས་བྱེད་ཨ་གསུང་གི་འདུག་བ། འདི་ཚོ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་འུ་ཐུག་པ་ད་མ་རེད། ཡིན་ན་ཡང་ད་འདི་འདུག་བ། ཞི་བ་ལྷ་ཁོ་རང་གིས་ཐལ་མོ་སྦྱར་ཏེ་གསུང་གི་ཡོད་ཅེས་པ་འདི་ཚོ་ང་ཚོ་ལ་གསུང་གི་ཡོད་པར་གོ་དགོས། རྒྱལ་བ་རིན་པོ་ཆེ་གིས་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ང་ཚོ་ལ་གསུང་གི་ཡོད་པ། སྐྱབས་མགོན་རིན་པོ་ཆེ་གིས་ད་ག་གསུང་གི་འདུག་བ། བདག་ནི་དེ་ལྟར་ཐལ་མོ་སྦྱར། ཁྱེད་རང་ཚོ་ངས་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། ཁྱེད་རང་ཚོ་སྐུ་མཁྱེན་འཆམ་པོ་བྱེད་རོགས་གྱིས། ཆོ་ག་གི་དབྱེ་འབྱེད་མ་བྱེད། ཆོས་བརྒྱུད་ཀྱི་དབྱེ་འབྱེད་མ་བྱེད་གསུང་ཡས་འདི་ང་རང་ཚོ་ལ་ཐེངས་མ་མང་པོ་གསུངས་ཡོད་རེད་བ། ཡིན་ན་ཡང་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་རང་གི་དོན་དག་རེད་བསམ་ནས་སྣང་མེད་བཞག་ཤེས་དགོས་རེད་བ། མ་རེད་པས། དེ་ཡོད་དུས་ང་རང་ཚོ་ད་ལྟ་ནོར་བུ་ལག་པ་ལ་ཡོད་པའི་སྐབས་ལ་ང་རང་ཚོ་གཟབ་གཟབ་མ་བྱས་པ་ཡིན་པ་ཡིན་ན་ཉི་མ་གཅིག་ནོར་བུ་དེ་ཡལ་འགྲོ་དུས་ཉི་མ་དེ་ཡལ་འགྲོ་དུས་ཨ་ནི་འཁྱག་ནས་བསྡད་རྒྱུ་རེད་མ་གཏོགས་བྱེད་ཐབས་ག་གེ་ཡོད་མ་རེད། རེད་བ། དེ་ཡོད་དུས་སྐྱབས་མགོན་རིན་པོ་ཆེས་ང་རང་ཚོ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་གསུང་ཡས་དེ་མི་ཡིས་ག་རེ་བྱེད་དང་མ་བྱེད་ང་རང་ཚོ་ཁ་ལོར་དང་བྱེད་ཐོག་ལབ་ན་ནི་མ་འགྲིག་རེད་བ། ར་མི་མེ་ནང་ལ་མཆོང་གི་འདུག་ན་མ་བྱེད་ག་གེ་ཡོད་མ་རེད། མ་མཆོང་ལབ་ན་ང་ཚོ་ལབ་ཆོག་གི་རེད་དེ། ཨ་ནི་མ་མཆོང་ཟེར་ནས་སོ་སོ་ཡའི་མེ་སྒང་ལ་འགྲོ་ཐུབ་ཀྱི་མ་རེད་བ། རེད་བ། འོ་དེ་ནང་བཞིན་རེད། དེ་ཡོད་དུས་ང་རང་ཚོའི་ངོས་ནས་སྒྲུབ་ཐུབ་པའི་དེ་ག་རེ་འདུག་སྒྲུབ་མ་ཐུབ་པའི་དེ་ག་རེ་འདུག་སྒྲུབ་ཐུབ་པའི་དེ་སྐྱབས་མགོན་རིན་པོ་ཆེའི་བཀའ་དེ་ང་ཚོ་ག་ལ་གང་འཚམ་ཞིག་སྒྲུབ་ཐུབ་ཀྱི་རེད། རེད་བ། དེ་ཡོད་དུས་སྐྱབས་མགོན་རིན་པོ་ཆེ་གིས་བདག་ནི་དེ་ལྟར་ཐལ་མོ་སྦྱར་ཟེར་ནས་སྔོན་མ་བརྟན་བཞུགས་སྐབས་ལ་གཅིག་གསུངས་ཡོད་རེད། འདི་ང་དཔེ་གསལ་པོ་དྲན་ཚིག་ད་ག་རང་དྲངས་གནང་ཡོད་རེད། རེད་བ། འོ་དེ་ཡོད་དུས་དུས་དང་རྣམ་པ་ཐམས་ཅད་དུ་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་མི་གིས་བསྟོད་ར་བཏང་དང་མ་བཏང་སྨད་ར་བཏང་དང་མ་བཏང་རེད་བ། བསྟོད་ར་བཏང་ང་ལ་ཕན་གྱི་མ་རེད། རེད་བ། ལས་ཀ་ཡག་པོ་བྱས་ནས་བསྟོད་ར་བཏང་བ་ཨོ་ད་ཡག་པོ་བྱུང་ཤག་ང་མི་ལུས་ཐོབ་པ་འདི་གོ་ཆོད་ཤག་ངས་གང་བྱས་པ་འདི་དངོས་གནས་ཁོ་རང་ཚོ་ལ་འདོད་པ་ཁེངས་པ་ཅིག་བྱུང་ཤག་དེ་རིང་ངས་སེམས་ཅན་གྱི་ཞབས་ཕྱི་ཅིག་སྒྲུབ་ཐུབ་སོང་བསམ་པའི་དགའ་བ་སྒོམ། རེད་བ། མི་འདི་གིས་སྨད་ར་ཅིག་བཏང་གི་འདུག་ན་སོ་སོ་བྱས་ཡོད་པ་ཡིན་ན་ཨོ་ད་འགྲིག་མ་སོང་ཨ་བསམ་བློ་བཏང་། བྱས་མེད་པ་ཡིན་ན་ཁག་མི་འདུག་སྙིང་རྗེ། ཁོ་རང་ད་ལབ་འདོད་ཡོད་མ་རེད་དེ། ཨ་ནི་སེམས་འདུལ་མ་ཐུབ་པའི་དབང་གིས་སེམས་སྲུང་མ་ཐུབ་པའི་དབང་གིས་དེ་འདྲ་ཅིག་ཆགས་པ་རེད། སེམས་སྲུང་མ་ཐུབ་པ་དེ་ཡང་ཉོན་མོངས་དུག་གསུམ་གྱི་དབང་གིས་རེད། ཉོན་མོངས་དུག་གསུམ་གྱི་ནད་དེ་སླེབས་ཡོང་དུས་ཨ་ནི་སོ་སོ་གི་དགེ་བ་སྒྲུབ་པའི་གི་ནུས་པ་ཡང་ཡོང་གི་མ་རེད། ཨ་ནི་ད་ཅིག་མི་ལ་ཡག་པོ་བྱེད་ཀྱི་ནུས་པ་ཡོང་གི་མ་རེད་བསམ་ནས་འོ་དེ་འདྲའི་ཞིག་སྒང་ལ་ཁོ་མི་དང་ཨ་ནི་ཡི་གེ་ཉོན་མོངས་དུག་གསུམ་ཁོ་སེམས་འདུལ་མ་ཐུབ་པ་གཉིས་པོ་དེ་དབྱེ་བ་ཕྱེ་ནས་རེད་བ་གནང་ཐུབ་པ་ཡིན་པ་ཡིན་ན་ ཨ་ནི་ང་རང་ཚོ་དྲན་པ་དང་ཤེས་བཞིན་བརྟན་པོ་བསྟེན་ཐུབ་ཀྱི་ཡོད་ས་རེད། འོ་འདི་རེད་དོ། གསུངས་ཏེ་ཡོད་ཅེས་པ་དེ་ང་ཚོ་ལ་གསུང་གི་ཡོད་པར་གོ་དགོས། ང་རང་ཚོ་ལ་རང་གསུངས་པ་རེད་ཟེར་ནས་ང་རང་ཚོ་ང་རང་ཚོ་གསུང་དགོས་རེད། དེ་བསམ་བློ་བཏང་དགོས་རེད། ཡིན་ཡིན་ས་རེད་བ། ང་རང་ཚོ་ཨེ་གི་བླ་མ་འདི་གིས་ཆོས་ཅིག་གསུང་གི་ཡོད་པ་ཡིན་ན། སོ་སོ་རང་ཉིད་ནད་པ་ཡིན་བསམ་པའི་བསམ་བློ་འཁོར་དགོས་རེད་གསུང་གི་འདུག་བ། ནད་པ་མ་ཡིན་ན་ཡང་། ལུས་ཀྱི་ན་ཚ་མེད་པ་ཡིན་ན་ཡང་སེམས་ཀྱི་ན་ཚ་ང་ཚོ་ལ་ཡོད་པ་རེད་བ། ད་ཉོན་མོངས་དུག་གསུམ་གྱི་ན་ཚ་དེ་སྡུག་ཤོས་དེ་རེད་བ། རེད་བ། སྒང་དེ་ལ་ཕྱིན་སོང་བ་ཁར་ས། རྨ་ཡི་སྡུག་བསྔལ་ཆུང་ངུ་ཡང་། སྐྲག་པར་མི་འགྱུར། ཁ་ཆེ་ན་བསྡུས་འཇོམས་རིམ་གྲོ་སྐྱེ་བ་དང་སེམས་ཀྱི་ན། གཟུགས་པོ་གི་རྨ་ཆུང་ཆུང་འདི་གིས་དམྱལ་བ་ནང་ལ་བཏང་གི་མ་རེད་དེ། སོ་སོ་ལ་ཕར་ན་གི་རེད་བསམ་ནས་ག་ཚོད་ཚོད་ཀྱི་གཟབ་གཟབ་བྱེད་ཀྱི་འདུག་གསུངས་རེད། རེད་བ། གཟུགས་པོ་གི་རྨ་དེ་དམྱལ་བ་ནང་ལ་བཏང་གི་མ་རེད། ཡི་དྭགས་ནང་ལ་བཏང་གི་མ་རེད། དུད་འགྲོ་ནང་ལ་བཏང་གི་མ་རེད་དེ། ཡིན་ན་ཡང་སོ་སོ་གི་བདེ་བ་ཕྲན་བུ་ཅིག་གི་དོན་དག་ལ་སྲུང་སྐྱོབ་ཞེ་པོ་བྱེད་ཀྱི་འདུག་བ་གསུངས་རེད། དེ་འདྲ་ཡིན་པ་ཡིན་ན་སེམས་ཀྱི་རྨ་ཉོན་མོངས་དུག་གསུམ་འདི་ཡིས། རེད་བ། ཚེ་འདི་ལ་གནོད་པ་ཙམ་དུ་མ་ཟད་སྐྱེ་བ་ནས་སྐྱེ་བ་བར་དུ་ཨ་ནི་ངན་སོང་གསུམ་ལ་ལྷུང་གི་རེད། འདི་འདྲའི་གི་རྨ་དེ་དང་ང་ཚོ་བདག་པོ་རྒྱབ་དགོས་འདུག་གོ། འདི་འདྲའི་མ་རྒྱབ་པ་ད་ཡོང་མི་སྲིད་པ་རེད་ཟེར་ནས་དེ། སེམས་ཀྱི་རྨ་དེ་ཅིས་མི་སྲུང་གསུང་གི་འདུག་བ། དེ་ནང་བཞིན་ང་རང་ཚོ་སེམས་ཀྱི་རྨ་ཉོན་མོངས་དུག་གསུམ་དེ་ལ་ཨ་ནི་ང་རང་ཚོ་ལག་པ་འཆང་མ་ཆོག་ཡས་ཀྱི་ཐབས་ཤེས་ཤིག་བྱེད་དགོས་རེད་གསུང་གི་རེད། འོ་འདི་རེད། ད་འདི་བ་འདི་ལ། དེ་ཡི་སྒང་འདི་ཚིག་བཞི་དེ་སེམས་སྲུང་ཡས་ཀྱི་ཐབས་ཤེས་དེ་ལ་དྲན་པ་དང་ཤེས་བཞིན་བསྟེན་དགོས་པ་བྱས། ད་ཤོ་ལོ་ཀ་24་པ་དེ་ཨ་ནི་ཤེས་བཞིན་མེད་ན་ཨ་ནི་སྐྱོན་ག་རེ་ཡོང་གི་ཡོད་མེད། རེད་བ། སེམས་སྲུང་ཡས་དེ་ལ་དྲན་པ་དང་ཤེས་བཞིན་དགོས་རེད་གསུང་གི་རེད། གལ་སྲིད་ཤེས་བཞིན་མེད་ན་དྲན་པ་དང་ཤེས་བཞིན་མེད་ན་སྐྱོན་ག་རེ་ཡོང་གི་རེད་ལབ་ཡས་དེ་རེད་དོ། སྐྱོན། ད་འདི་རེད། ནད་ཀྱིས་དཀྲུགས་པའི་ད་ཤེས་བཞིན་མེད་ན་རེད་ད། སེམས་སྲུང་ཡས་ལ་དྲན་པ་དང་ཤེས་བཞིན་དགོས་ཀྱི་རེད་གསུངས་སོང་བ། ད་དྲན་པ་དང་ཤེས་བཞིན་མེད་ན་སྐྱོན་ག་རེ་ཡོང་གི་རེད་ལབ་ཡས་དེ་རེད། ནད་ཀྱིས་དཀྲུགས་པའི་མི་དག་ནི་དོ། ནད་ཀྱིས་གསུང་གི་འདུག་བ། ནད་ལ་ད་ནད་ལ་འདྲ་མི་འདྲ་ད་བོད་ལ་ཡིན་པ་ཡིན་ན་སྔོན་མ་དཔེ་ཆ་ནང་ལ་མང་ཆེ་བ་རླུང་མཁྲིས་བད་ཀན་གསུམ་ལ་སྦྱར་ཡོང་གི་རེད། སྤྱིར་བཏང་ནི་རླུང་མཁྲིས་བད་ཀན་གསུམ་དེ་ཡོང་ས་དེ་གཙོ་བོ་ཉོན་མོངས་དུག་གསུམ་ལ་བརྟེན་ནས་སྨན་པ་དེ་ཚོ་གསུངས་པའི་སྐབས་ལ་ད་ག་གསུང་གི་འདུག་བ། རེད་བ། རླུང་མཁྲིས་བད་ཀན་གསུམ་གྱི་ད་རྩ་བ་རྒྱུ་གཙོ་བོ་དེ་ཉོན་མོངས་དུག་གསུམ་ལ་བརྟེན་ནས་ཡོང་གི་རེད་གསུང་གི་འདུག་བ། རེད་བ། འོ་དེ་འདྲས་ཅིག་རེད། ནད་ཀྱིས་དཀྲུགས་པའི་མི་དག་ནི་རེད་བ། རླུང་མཁྲིས་བད་ཀན་གསུམ་གྱིས་ཨ་ནི་མནར་བསྡད་མཁན་གྱི་མི་དེ་དག་ནི། ལས་རྣམས་ཀུན་ལ་མཐུ་མེད་པར། ལས་ཀ་ག་རེ་བྱས་ན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད་གསུངས་རེད། རེད་བ། རླུང་དང་མཁྲིས་པ་དང་བད་ཀན། ད་རླུང་ཡོད་ན་ད་ལས་ཀ་ག་པར་བྱེད་ཐུབ་ཀྱི་རེད། སེམས་ཐག་རེད། རེད་བ། ཨ་ནི་མཁྲིས་པ་ཡོད་པ་ཡིན་པ་ཡིན་ན་ཨ་ནི་ཅ་ལག་དཀར་པོ་དེ་སེར་པོ་མཐོང་ཡོང་གི་རེད། རེད་བ། འོ་འདི་སོ་རེད། རླུང་དང་མཁྲིས་པ་དང་བད་ཀན་ད་ནད་ན་ཚ་ག་རེ་ཡོད་པ་ཡིན་པ་ཡིན་ན་ཡང་རེད་བ། ནད་ན་ཚ་སྡུག་ཅག་ན་བསྡད་མཁན་མི་དེ་ཡིས་ལས་རྣམས་ཀུན་ལ་མཐུ་མེད་པ་གསུངས་ནས། ལུས་ངག་ཡིད་གསུམ་གྱི་ལས། ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས། ག་རེ་བྱས་པ་ཡིན་པ་ཡིན་ན་ཁོ་ལ་ནུས་པ་དང་མཐུ་ཡོད་མ་རེད་གསུངས་རེད། བྱེད་ཀྱི་ད་ཤུགས་ཁོ་རང་ཡོད་མ་རེད་གསུངས། འདི་རེད་བ། མི་ན་ཚ་ནད་ན་ཚ་སྡུག་ཅག་ན་བསྡད་མཁན་ལས་ཀ་བྱེད་ལབ་ན་ག་པར་བྱེད་ཐུབ་པ་རེད། བྱེད་ཐུབ་ཀྱི་མ་རེད་བ་ཟེར་དཔེ་འདི་རེད། ནད་ཀྱིས་དཀྲུགས་པའི་མི་དག་ནི། ལས་རྣམས་ཀུན་ལ་མཐུ་མེད་པ། དཔེ་འདི་བྱས། ད་དོན་དེ་ལ། དེ་བཞིན་རྨོངས་པས་སེམས་དཀྲུགས་ནས། རེད་བ། དེ་བཞིན་རྨོངས་པས་གསུང་ཡས་དེ། སེམས་དཀྲུགས་ནས་པ། དེ་བཞིན་རྨོངས་པས་གསུང་ཡས་དེ། དེ་ནང་བཞིན་རྨོངས་གསུང་ཡས་དེ། དྲན་པ་དང་ཤེས་བཞིན་མེད་པས། ལས་རྣམས་རེད་བ། དྲན་པ་དང་ཤེས་བཞིན་གྱིས་སེམས་སྲུང་དགོས་རེད་བ། དྲན་པ་དང་ཤེས་བཞིན་མེད་ན་སེམས་འཁྲུགས་ཚར་རེད། རེད་བ། སེམས་འདི་སྤྲེའུ་ནང་བཞིན་ཡིན་གསུང་དགོས་རེད་བ། དེར་དེ་བཞིན་རྨོངས་པས་གསུང་ཡས་དེ། སྤྱིར་བཏང་ནས་རྨོངས་གསུང་ཡས་དེ་མི་ཤེས་པའི་རྨོངས་པ་མ་རིག་པ་ལ་བཞག་གི་རེད་དེ། སྐབས་སུ་བབ་པ་དེ་ཨ་ནི་དྲན་པ་དང་ཤེས་བཞིན་ལ་སྦྱར་ཤོག་གསུང་གི་འདུག་རེད་བ། དེ་བཞིན་དྲན་པ་དང་ཤེས་བཞིན་མེད་པས། དྲན་པ་དང་ཤེས་བཞིན་བརྟན་པོ་མེད་པའི་གི་སེམས་དཀྲུགས་ཡོང་དུས། སེམས་དཀྲུགས་མཁན་དེ་སུས་དཀྲུགས་ཀྱི་རེད་ཟེར་ན། དྲན་པ་དང་ཤེས་བཞིན་མེད་པ་ཡིན་ཙང་སེམས་འཁྲུགས་པ་རེད། བག་མེད་པ། བག་ཡོད་མེད་པ་ཡིན་ཙང་བག་མེད་པ་ཆགས་པ་རེད་བ་ད། འདི་གི་རྩ་བ་ངོ་མ་འདི་ཨ་ནི་ཉོན་མོངས་དུག་གསུམ་འདི་རེད་བ་ད། སེམས་དཀྲུགས་པས་ཨ་ནི་ལས་རྣམས་ཀུན་ལ་མཐུ་མེད་པ་གསུངས་ཡོད་རེད། གང་གི་ལས་འདི་ང་རང་ཚོ་འཇིག་རྟེན་པའི་ལས་རེད་བ། འཇིག་རྟེན་པའི་ལས་ལ་བཞག་འོག་གི་ལས་འདི་ཨ་ནི་དགེ་བའི་ལས། ཨ་ནི་ཕྱག་ཡང་འཚལ་ཐུབ་ཀྱི་མ་རེད། དགེ་བའི་ལས། ད་ལུས་ཀྱི་ལས་ཕྱག་འཚལ་ཐུབ་ཀྱི་མ་རེད། ཨ་ནི་ངག་གི་ལས་སྡོམ་པ་ཡང་ལེན་ཐུབ་ཀྱི་མ་རེད། ཡིད་ཀྱི་ལས་ཨ་ནི་བྱམས་པ་དང་སྙིང་རྗེ་བསམ་བློ་བཏང་ཡ་ད་ཕ་རི་ཕང་རྒྱལ་རེད་བ་ད། ཀུན་ལ། གང་ཡང་སེམས་འཁྲུགས་བསྡད་ཡོད་རེད། དྲན་པ་འདི་གིས་བྱམས་པ་དང་སྙིང་རྗེ་བསམ་བློ་བཏང་ཡ་ལ་སེམས་ཅན་ཉམ་ཐག་པའི་སེམས་ཅན་ཡོད་ན་ཡང་རེད། སྤྱི་ཡོངས་ཀྱི་ཉེ་རིང་མེད་པའི་ཐོག་ནས་སེམས་ཅན་གྱི་བསམ་བློ་བཏང་དགོས་རེད། རེད་བ། འདི་བསམ་བློ་བཏང་ཡ་ལ་དྲན་པ་དགོས་ཀྱི་རེད། དྲན་པ་གཅིག་པུ་གཅིག་འགྲིག་གི་ཡོད་མ་རེད། དྲན་པ་འདི་ལ་སྲུང་སྐྱོབ་བྱེད་མཁན་གྱི་ཤེས་བཞིན་དགོས་རེད། དྲན་པ་དང་ཤེས་བཞིན་མེད་ན་ཨ་ནི་ལུས་ཀྱི་དགེ་བ་ཡང་བསགས་ཐུབ་ཀྱི་མ་རེད། ངག་གི་དགེ་བ་ཡང་བསགས་ཐུབ་ཀྱི་མ་རེད། ཡིད་ཀྱི་དགེ་བ་ཡང་བསགས་ཐུབ་ཀྱི་མ་རེད་གསུང་གི་འདུག་དཔེ་འདི་རེད་ད། དྲན་པ་དང་ཤེས་བཞིན་མེད་ན་ཨ་ནི་འཇིག་རྟེན་པའི་ལུས་ངག་ཡིད་གསུམ་གྱི་ལས་བྱེད་ཐུབ་ཀྱི་མ་རེད། ཨ་ནི་ང་ཚོ་ད་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ཨ་ནི་ལུས་ངག་ཡིད་གསུམ་གྱི་ལས་སྒྲུབ་པའི་གི་གང་ག་རེ་ཡིན་པ་ཡིན་ན་ཡང་ནུས་པ་ཡོང་གི་མ་རེད་གསུང་གི་འདུག་ནད་ཀྱིས་དཀྲུགས་པའི་མི་དག་ནི། ལས་རྣམས་ཀུན་ལ་མཐུ་མེད་པ། དེ་བཞིན་རྨོངས་པས་སེམས་དཀྲུགས་པས། ལས་རྣམས་ཀུན་ལ་མཐུ་མེད་དོ། འགྲིག་སོང་ཡ་རྣམ་པ་ཚོ། འདི་ཚིག་བཞི་འདི་ང་རང་ཚོ་དྲན་པ་དང་ཤེས་བཞིན་མེད་ན་སྐྱོན་འདི་འདྲ་ཡོད་རེད་ཟེར་ནས། དྲན་པ་དང་ཤེས་བཞིན་ཡོད་ན་ད་ཚུར་སྦྱར་ཡོང་དུས་དྲན་པ་དང་ཤེས་བཞིན་ཡོད་ན་འཇིག་རྟེན་པའི་ལས་ལུས་ངག་ཡིད་གསུམ་གྱི་ལས་བྱེད་ཐུབ་ཀྱི་རེད། རེད་བ། ལུས་ཐང་པོ་ཡོད་པ་ཡིན་ན་ང་རང་ཚོ་ག་རེ་ཡིན་ན་མི་ལ་རོགས་པ་བྱེད་ཐུབ་ཀྱི་འདུག་སོ་སོའི་ཁ་ལག་བཟོ་ཐུབ་ཀྱི་འདུག་ཕར་འགྲོ་ཐུབ་ཀྱི་འདུག་ལས་ཀ་འགྲོ་ཐུབ་ཀྱི་འདུག་དངུལ་ཁང་ནང་ལ་འགྲོ་ཐུབ་ཀྱི་འདུག་ཚོང་རྒྱག་ཐུབ་ཀྱི་འདུག་མགྲོན་ཁང་ནང་ལ་ལས་ཀ་འདྲ་མི་འདྲ་བྱེད་ཐུབ་ཀྱི་འདུག་ནད་ན་ཚ་ཡོད་མཁན་མི་འདི་འདི་བྱེད་ཐུབ་ཀྱི་མི་འདུག་བ། དཔེ་དེ་ནང་བཞིན་ང་རང་ཚོ་དྲན་པ་དང་ཤེས་བཞིན་འདི་གི་སེམས་ཡག་པོ་ཅིག་སྲུང་ཡོད་པ་ཡིན་ན། སེམས་འདི་ཕར་ཚུར་ག་བ་ག་ས་བཏང་གི་མ་རེད། སེམས་ག་བ་ག་ས་བཏང་མ་ཐུབ་པ་ཡིན་པ་མ་བཏང་པ་ཡིན་པ་ཡིན་ན་སོ་སོ་གི་ཆོས་སྒྲུབ་པ་ཡིན་ན་ཆོས་འདི་སྤུས་དག་པོ། ཕྱག་གསུམ་ལས་ཚད་མེད་པ་ཡིན་ན་ཕྱག་གསུམ་འདི་སྤུས་དག་པོ་ཡོང་། འདི་མེད་ན་ང་རང་ཚོ་འདི་མགྱོགས་པོ་ཞེ་པོ་བྱེད་ཀྱི་རེད་བ། ད་མཆོད་པ་ཅིག་ཕུལ་བ་ཡིན་ན་ང་ཚོ་མགྱོགས་པོ་ཞེ་པོ་ཕུལ་དགོས་རེད་བ། རེད་བ། ང་ག་བ་ཐུག་པ་ཡིན་ན་མི་དེ་ཚོ་མཉམ་དུ་མཆོད་པ་ཕུལ་ན་མགྱོགས་པོ་ཕུལ་ན་ངས་ག་ལེ་ཕུལ་གྱི་ཡོད། འདི་སྔས་མ་འདི་འདྲས་མེད། གང་ཡིན་ཟེར་ན་ང་རང་ཚོ་ཁ་ལག་ཚ་པོ་ཚ་པོ་མགྱོགས་པོ་མགྱོགས་པོ་ཟ་ལབ་ན་ཟ་ཐུབ་ཀྱི་མ་རེད་བ། དེ་ནི་དཀོན་མཆོག་ལ་ཡང་ཁྱེད་རང་མགྱོགས་པོ་མགྱོགས་པོ་ཟ་ཨ་ལབ་ཡ་བཟོ་འདྲ། ངས་མགྱོགས་པོ་མགྱོགས་པོ་ཕུལ་ཡོད། ཁྱེད་རང་མགྱོགས་པོ་མགྱོགས་པོ་བྱིན་རླབས་ད་ག་ལ་བར་ད་བྱིན་རླབས་སྤྲད་ཨ་ལབ་མཁན་བཟོ་འདྲ་ཆགས་བསྡད་ཀྱི་འདུག་བ། དེ་ཡིན་ནི་ང་ཚོ་མཆོད་པ་ཕུལ་བའི་སྐབས་ལ་ཡིན་ན་ག་ལེ་ག་ལེ་རེད་བ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། ཞེས་སོགས་ཀྱི་ཚིག་འདི་ཚོ་ཅིག་སེམས་ནང་ལ་ཚོར་སྣང་ཡོད་པའི་ཐོག་ནས་ཕུལ་ཐུབ་པ་ཡིན་པ་ཡིན་ན་དེ་ལ་བབ་པའི་ཡང་བྱིན་རླབས་ཐོབ་པའི་ལ་ཁྱད་པར་ཡོང་གི་ཡོད་ས་རེད། ཕྱག་འཚལ་བའི་སྐབས་ལ་ཡིན་པ་ཡིན་ན་ཁོ་ཉམས་དང་ལྡན་པའི་ཐོག་ནས་རེད་བ། ཡར་མར་ལག་པ་འདི་ཚོ་ཕར་འཁྱེར་བའི་སྐབས་ལ་ཡང་ཁོ་ལྷོད་ལྷོད་བྱས་ནས་རེད་བ། ལྷོད་ལྷོད་བྱས་ཟེར་ན་ཡང་ལག་པ་མགོ་ལ་བཞག་ནས་སྐར་མ་5་བྱས། དཔྲལ་ཀོ་ལ་བཞག་ནས་འདི་འདྲས་མ་རེད། ཁོ་ལུགས་དང་མཐུན་པ་བྱས་ནས་རེད་བ། ཁ་ཤས་འདི་བྱུང་། ཨ་ནི་ཁ་ཤས་དཔྲལ་ཀོ་ཡང་མ་ཐུག་ཨ་ནི་ཁ་ཤས་ལག་པ་ཡང་མར་ལེབ་ལེབ་བྱས་ནས་མ་ཐུག་ཡང་དེ་དུད་འགྲོ་གི་མཛུ་གུ་ཚོ་རེ་བཙུགས་ནས་འདི་བྱེད་ཀྱི་འདུག་བ། རེད་བ། དེ་ནས་ལྷག་པར་དུ་ང་ཚོ་ཅིག་མཛེས་བཟོ་དེ་འདྲས་བྱས་ཡོད་པ་ཡིན་ན་སེམས་ཐག་རེད། འདི་དཔྲལ་ཀོ་དང་ཐུག་གི་ཡོད་རེད་མ་རེད། དཔྲལ་ཀོ་ཐུག་ན་དེ་ནས་ནག་པོ་འགོས་ཡོང་གི་རེད། འདི་མཛེས་བཟོ་འཕྲོ་བརླག་འགྲོ་གི་རེད་བ། ཁ་ཤས་ནག་པོ་ཁ་ཤས་དཀར་པོ་ཆགས་ཡོང་གི་རེད་བ། འདི་དཀའ་ངལ་འདུག་བ། འདི་ཚབ་དེ་ལ་ད་ཨ་ནི་མ་ཡག་པོ་བྱས་མགོ་སྒུར་ཚུལ་གནང་བཤད་ན་འགྲིག་བསྡད་ཡོད་རེད་བ། ཁོ་སེམས་པ་རྣམ་དག་ནས་འཚལ་གི་ཡོད་རེད་བ། སོ་སོ་གི་མཛེས་བཟོ་དེ་ལ་ཡང་མ་གནོད་རེད་བ། དུག་ལོག་དེ་ཚོ་ཡང་ཡར་ཁྲིད་ཐག་རྒྱབ་མར་ཁྲིད་ཐག་རྒྱབ་རྒྱབ་མི་དགོས་པ། ད་གང་ལྟར་ཡང་ང་རང་ཚོ་ལུས་ངག་ཡིད་གསུམ་གྱི་ལས་དེ་སྤུས་དག་པོ་ཡོང་ཡ་ལ་ཁོ་མང་པོ་གི་སྐད་ཆ་རེད་མི་འདུག་སྤུས་དག་བྱས་པ་དེ་སྤུས་དག་པོ་ཞིག་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་དྲན་པ་དང་ཤེས་བཞིན་དེ་གི་སེམས་བཟུང་སེམས་དེ་གིས་ཨ་ནི་ལུས་ངག་ཡིད་གསུམ་གྱི་ལས་སྤུས་དག་པོ་ཡོང་ཡ་གི་ནུས་པ་དང་ལྡན་གྱི་རེད་གསུང་ཡ་དེ་འོ་དེ་རེད་ཤག་སེམས་དཀྲུགས་པས་ལས་རྣམས་ཀུན་ལ་མཐུ་མེད་དོ། ད་དེ་འགྲེལ་བཤད་འདི་སྐུ་མདུན་རང་གིས་ཚིག་འགྲེལ་བསྐྱོན་པ་ཞེས། དེ་ལྟར་དྲན་ཤེས་ཉམས་ཏེ་སེམས་རྨོངས་པས་དཀྲུགས་པ་ཡིན་ན་འདི་རེད་དོ། དེ་ལྟར་དེ་འདྲ་སོང་ཙང་དྲན་པ་དང་ཤེས་བཞིན་ཉམས་ནས། ཨ་ནི་སེམས་རྨོངས་ཏེ་ལབ་ན་སེམས་ག་བ་ག་ས་འགྲོ་གི་ཡོད་རེད་བ་ད། སེམས་རྨོངས་གསུང་ཡས་འདི་ཨ་ནི་ག་བ་ག་ས་འགྲོ་གི་ཡོད་པ་ཡིན་ཙང་ཡག་ག་ག་འདི་རེད་སྡུག་ག་ག་འདི་རེད་ཡག་ག་དང་སྡུག་ག་དབྱེ་བ་ཕྱེ་མ་ཐུབ་པ་ཡིན་ན་སེམས་རྨོངས་པ་རེད། རེད་བ། མགོ་འཐོམས་པ་རེད་བ་ད། རྨོངས་པ་ལབ་ནས་མགོ་འཐོམས་པའི་སྐད་ཆ་ཡིན་ས་རེད་བ། སེམས་རྨོངས་པས་དཀྲུགས་པ་ཡིན་ན། ལས་སྒྲུབ་པ་ལ་མཐུ་ཡོད་པ་མ་ཡིན་ཏེ། ལས་ལབ་མཁན་དེ་ལས་རྣམས་ཀུན་ལ་མཐུ་མེད་དོ་གསུང་ཡས་དེ་རེད་བ། ད་དེ་ལས་ལབ་མཁན་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དཔེ་དེ་འོག་ལ་སྦྱར་གནང་འདུག་བ། ལས་ལབ་ནས་ལུས་ཀྱི་ལས་ལུས་ཀྱི་དགེ་བའི་ལས་བསགས་ཐུབ་ཀྱི་མ་རེད། ངག་གི་དགེ་བའི་ལས་བསགས་ཐུབ་ཀྱི་མ་རེད། ཡིད་ཀྱི་དགེ་བའི་ལས་སྒྲུབ་པ་ལ་ལོ་བསགས་ཡས་ལ་མཐུ་ཡོད་པ་མ་ཡིན་ཏེ། ནུས་པ་དང་ཨ་ནི་གོ་སྐབས་ཡོད་མ་རེད་གསུངས་རེད། མ་ཡིན་ཏེ། དཔེར་ན། དཔེ་དེ་འདི་རེད་ཤག་ལུས་ཁམས་ནད་ཀྱིས་དཀྲུགས་ནས། ལུས་པོའི་ཁམས་ང་ཚོ་ད་རླུང་མཁྲིས་པ་བད་ཀན་ན་ཡོང་དུས་ལུས་འདི་ཁམས་ང་རང་ཚོ་འབྱུང་བཞི་གི་ཁམས་འདི་ཆ་མི་སྙོམས་པ་རེད་བ། ས་ཆུ་མེ་རླུང་འབྱུང་བ་འདི་དཀྲུགས་ཡོང་དུས་ང་རང་ཚོ་ཕྱི་ལོགས་ལ་ཡང་གནམ་གཤིས་གྲང་མོ་ཡོང་གི་འདུག་བ། རེད་བ། སྐབས་རེ་ཚ་བ་ཆེན་པོ། ཁ་ཤས་གནམ་གཤིས་གྲང་མོ། རེད་བ། སྐབས་རེ་ཡང་ཅིག་མི་ཕྱི་ལོགས་ལ་ཐོན་པ་དང་ཉོབ་སྣང་སླེབས། འདི་ག་རེ་ཟེར་ན་ཕྱི་གི་འབྱུང་བ་ཆ་མི་སྙོམས་ཏེ་ནང་གི་འབྱུང་བ་ཆ་སྙོམས་ཀྱི་ཡོད་མ་རེད། ནད་ན་ཚ་སླེབས་པའི་སྐབས་ལ་ད་ནང་གི་འབྱུང་བ་ཆ་མི་སྙོམས་པ་ཁྱབ་རེད་ད། དེ་ཡོད་དེ་དེ་ལུས་ཁམས། ལུས་ཀྱི་ཁམས་གསུང་ཡས་དེ་ཁམས་ང་རང་ཚོ་ཁམས་18་ལབ་ཀྱི་རེད་བ། ཁམས་18། རེད་བ། གཙོ་བོ་དེ་ཨ་ནི་ས་ཡི་ཁམས། ཆུ་ཡི་ཁམས། མེ་ཡི་ཁམས། རླུང་གི་ཁམས། ནམ་མཁའི་ཁམས། ཁམས་ལྔ་དེ་ཡག་པོ་ཁོད་སྙོམས་དགོས་རེད། རེད་དེ། ལུས་ཁམས་ཀྱི་ནད་ཀྱིས་དཀྲུགས་ནས་ཡོད་པ་དེ་ཡིས་ལུས་ངག་གི་ལས་གང་བྱེད་པ་ལ་མཐུ་མེད་པ་དང་འདྲ་བ་ཡིན། འོ་འདི་རེད། ད་ཀུན་འདུས་ཀྱི་མར་འགྲེལ་བཤད་སྐྱོན་ཡིན་འདི། མཁྱེན་སོང་། ད་འདི་གི་ག་རེ་ཟེར་ན་དྲན་པ་དང་ཤེས་བཞིན་མེད་ན། ཨ་ནི་ང་རང་ཚོ་སེམས་སྲུང་ཐུབ་ཀྱི་མ་རེད། སེམས་སྲུང་མ་ཐུབ་པ་ཡིན་ན་དགེ་བའི་ལས་སྒྲུབ་པའི་གི་ནུས་པ་དང་དགེ་བའི་ལས་སྒྲུབ་པའི་གི་གོ་སྐབས་དེ་ཡོང་གི་མ་རེད་གསུང་གི་འདུག་བ། གཙོ་བོ་དེ་སེམས། ད་ད་གིན་ཞུས་པ་ནང་བཞིན་སྲུང་ཡས་དེ་ག་རེ་རེད་འདུག་ཉམས་ལེན་གྱི་གཙོ་བོ་དེ་སེམས་བདག་པོ་རྒྱག་ཡ་དེ་རེད་ཤག་སེམས་བདག་པོ་རྒྱག་ལབ་ཡ་དེ་ཁོ་ཅ་ལག་ནང་བཞིན་ང་རང་ཚོ་ཅིག་རས་འཇམ་པོ་ནང་ལ་བླུགས་རེད་བ། ས་ཆ་གཙང་ས་དེ་ལ་དེ་འདྲའི་སྐད་ཆ་རེད་མི་འདུག་བ། དྲན་པ་དང་ཤེས་བཞིན་བསྟེན་ཡ་རེད་འདུག་བ། དྲན་པ་དང་ཤེས་བཞིན་ཡང་སེ་ཡང་ག་རེ་བྱེད་ཀྱི་ཡོད་མེད་དེ་ཏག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 ་དྲན་པ་བསྟེན་ཐུབ་པ་ཡིན་པ་ཡིན་ན། ཨ་ནི་ས་ཆ་གཙང་མ་ལ་བཞག་པ་ནང་བཞིན་རེད་འདུག་བ། མཁྱེན་སོང་། འོ་འདི་རེད་ཤག་གཙོ་བོ་འདི། མཁྱེན་སོང་ཨ་རྣམ་པ་ཚོ། ད་ཤོ་ལོ་ཀ་25་པ་འདི། ཤེས་བཞིན་མེད་པའི་སེམས་ལྡན་པས། ཐོས་དང་བསམ་དང་བསྒོམ་པ་དང་། ད་གང་དེ་ལ་དཔེ་གི་སྒོ་ནས་ལས་སླ་པོ་ཅིག་གསུངས། རེད་བ། རེད་བ། དོན་དེ་ལས་སླ་པོ་ཅིག་གསུངས་རེད། ད་བ་དེ་ལ་ད་ཆོས་ང་རང་ཚོ་སློབ་སྦྱོང་བྱེད་སྟངས་དེ་གསུངས་ཡོད་དོ། ཤེས་བཞིན་མེད་པའི་སེམས་ལྡན་པས། ཐོས་དང་བསམ་པ་བསྒོམ་པ་ཡང་། བློ་རྡོལ་བུམ་པའི་ཆུ་བཞིན་དུ། དྲན་པ་ལ་ནི་དེ་མི་གནས། གསུང་ཡས་དེ་ད་ག་རེད་འདུག་བ། རེད་བ། ཤེས་བཞིན་མེད་པའི་སེམས་ལྡན་པས་གསུང་ཡས་དེ་རེད་བ། དྲན་པ་དང་ཤེས་བཞིན་གྱི་དྲན་པས་མ་བརྗེད་པ་བྱས། ཤེས་བཞིན་གྱི་བྱ་ར་མ་བྱེད་མཁན་སེམས་ཡོད་པ་ཡིན་ན་ཡང་། རེད་བ། ཡོད་པ་ཡིན་པ་ཡིན་ན་སོ་སོ་དགེ་རྒན་གྱི་ཡི་གེ་གང་འདི་ནས་ཆོས་ཅིག་ག་ལ་བར་དུ་སློབ་སྦྱོང་ཅིག་བསླབ་བྱ་ཅིག་བརྒྱབ་པ་ཡིན་པ་ཡིན་ན་ཡང་ཁོ་སེམས་ནང་ལ་བསྡད་ཐུབ་ཀྱི་མ་རེད་གསུངས་རེད། གང་ཡིན་ཟེར་ན་གོ་ད་གོ་གི་ཡོད་རེད་དེ། ཨ་ནི་གོ་བ་ལ་བརྟེན་ནས་ཨ་ཙི་ངས་འདི་འདྲས་ཅིག་ཤེས་སོང་ལབ་ཡས་དེ་སྤོབས་པ་དེ་སླེབས་ཀྱི་མ་རེད། ཁ་ལབ་ཐུབ་ཀྱི་མ་རེད་གསུངས་རེད། གང་ཡིན་ཟེར་ན། དཔེར་ན། བུམ་པ་བ་གི་བློ་རྡོལ་བ་ལབ་ཡས་དེ་ཞབས་རྡོལ་བ་ལ་གསུངས་པ་རེད། བློ་ལབ་ཡས་དེ་ཞབས་ལ་བྱ། ང་ཚོ་བུམ་པའི་གི་ཞབས་ཨེ་འདྲ་ཡོད་རེད་བ་དེ། འདི་བུམ་པ་གི་ཞབས་འདི་ཨི་ཁུང་ཡོད་པ་ཡིན་ན། སྒང་འདི་ལ་ཆུ་ག་ཚོད་བླུགས་པ་ཡིན་པ་ཡིན་ན་ཆུ་ཏག་ཏག་ཡོད་པ་ཡིན་ན་ག་ལེ་ག་ལེ་ག་ལེ་མར་འཛེགས་ནས་ཆུ་འདི་རྫོགས་འགྲོ་གི་ཡོད་རེད་བ། ད་ག་རྒྱུ་མཚན་ག་རེ་ཟེར་ན་བ་འདི་ལ་ཁ་ཕྱོགས་རྒྱན་ག་རེ་ཟེར། ཅིག་ཏག་ཏག་ལེན་ཐུབ་མཁན་གྱི་འདི་ཡོད་མ་རེད་བ། ཨི་ཁུང་ཡོད་པ་ཡིན་ཙང་ལེན་ཐུབ་ཀྱི་ཡོད་མ་རེད་བ། དེ་ནང་བཞིན་གཙོ་བོ་སེམས་ཉིད་དགེ་རྒན་གྱིས་བསླབ་བྱ་བརྒྱབ་པ་ཡིན་ན་ཡང་རེད། སློབ་སྦྱོང་ཅིག་བྱས་པ་ཡིན་པ་ཡིན་ན་གཙོ་བོ་སེམས་ནང་ལ་ཉར་མཁན་དེ་དྲན་པས་དེ་ཉར་དགོས་རེད་བ། དྲན་པ་དེ་གིས་མ་བརྗེད་པ་བྱེད་དགོས་པ་ཡིན་ཙང་དྲན་པ་ཁོ་རང་མེད་པ་ཡིན་ན་དེ་གིས་ཉར་ཐུབ་ཡོད་ཀྱི་ང་རང་ཚོ་ག་ལ་བར་ད། ཇི་བི་ཁོ་རང་བརླག་ཚར་རེད་ད། རེད་བ། ཇི་བི་ཡོད་རེད་དེ་ཡིན་ན་སེབ་བྱེད་ཐུབ་ཀྱི་ཡོད་མ་རེད་ད། འོ་དེ་རེད། དེ་ཡོད་དེ་དྲན་པས་དེ་གིས་སོ་སོ་གི་གོ་བ་ཐོས་པ་དེ་ཉིད་ཨ་ནི་སེམས་ནང་ལ་ཉར་ཐུབ་ཡ་ལ་དྲན་པ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདི་ཡོད་པ་ཡིན་ན་ཨ་ནི་ཐོས་པའི་ཤེས་རབ་ལབ་མཁན་དེ་སྐྱེ་གི་རེད་བ། འོ་དེ་རེད། ཐོས་པའི་ཤེས་རབ་སྐྱེ་གི་རེད། དེ་ལ་བརྟེན་ནས་བསམ་པའི་ཤེས་རབ་རེད་བ། བསམ་པའི་ཤེས་རབ་སྐྱེ་ཡ་ལ་ཐོས་པའི་ཤེས་རབ་དགོས་ཀྱི་ཡོད་རེད། སྒོམ་པའི་ཤེས་རབ་སྐྱེ་ཡ་ལ་བསམ་པའི་ཤེས་རབ་དགོས་ཀྱི་ཡོད་རེད། ཐོས་པ་བསམ་པ་སྒོམ་པ་གཉིས་པོ་དེ་རིམ་པ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་བ། ཐོས་བསམ་སྒོམ་གསུམ་གྱི་ཤེས་རབ། ཐོས་པ་ལ་བརྟེན་ནས་ཐོས་པའི་ཤེས་རབ། བསམ་བློ་བཏང་པ་ལ་བརྟེན་ནས་བསམ་པའི་ཤེས་རབ། ང་རང་ཚོ་མཚམས་མཚམས་ལ་དེ། ང་ཚོ་ཇ་འཐུང་ས་ལ་ཆོས་གྲོགས་དེ་འདྲ་བྱེད་ཀྱི་ཡོད་དེ་དེ། ཤེས་ཀྱི་ཡོད་གསུངས་རེད། ང་ཚོ་ཤེས་པ་ཙམ་གྱིས་ཤེས་ཀྱི་ཡོད་དེ་ང་ཚོ་ལག་ལེན་ཡོང་གི་མི་འདུག་ཟེར་ནས་མཚམས་མཚམས་ལ་ཅི་འདྲ་མི་འདྲ་ཞིག་ངས་ཞུ་གི་ཡོད་པ། ཤེས་པ་ཙམ་གྱིས་ད་ག་འགྲིག་ཚར་རེད་ད་ཟེར་ནས། གཞན་དག་ལ་དཔེ་ལེན་དགོས་རེད་བ། ད་གཞན་དག་ཤེས་དགོས་བ་མ་རེད་ད། ང་ཚོ་ཤེས་དགོས་བ་རེད། ཤེས་ཡས་དེ་ཡང་བེད་སྤྱོད་བཏང་ས་ཀྱི་དུས་ཚོད་དེ་ཏན་ཏན་སླེབས་ཀྱི་རེད་གསུངས་པ་རེད། ཚེ་འདི་ལ་བེད་སྤྱོད་བཏང་མ་ཐུབ་པ་ཡིན་ན་སྐྱེ་བ་ཕྱི་མ་བེད་སྤྱོད་བཏང་ཡ་ཡིན་པ་རེད། ད་གནད་འགག་ཁྱོན་ནས་ཡོད་མ་རེད། རེད་བ། ང་རང་ཚོ་བསགས་བཞག་པའི་དངུལ་འདི་ཚེ་འདི་ལ་བེད་སྤྱོད་སོ་སོ་གིས་བཏང་མ་ཐུབ་པ་ཡིན་པ་ཡིན་ན་སོ་སོ་གི་ཤུལ་ལ་ལྷག་འདི་བུ་ཕྲུག་དེ་ཚོ་སྤུན་ཀྱག་དེ་ཚོས་བེད་སྤྱོད་བཏང་འགྲོ་གི་རེད་བ། བེད་སྤྱོད་བཏང་མཁན་དེ་ཡོད་པ་རེད་ད། རེད་བ། འོ་དེ་ནང་བཞིན་རེད། དེ་ཡོད་དེ་དྲན་པ་དང་ཤེས་བཞིན་མེད་པའི་གི་སེམས་གཅིག་པུ་དེ་གིས་ཨ་ནི་སོ་སོ་གི་ཐོས་པ་ལ་བརྟེན་ནས་ཐོས་པའི་ཤེས་རབ་སྐྱེ་ཐུབ་ཀྱི་མ་རེད། བསམ་པ་ལ་བརྟེན་ནས་བསམ་པའི་ཤེས་རབ་སྐྱེ་ཐུབ་ཀྱི་མ་རེད། ཨ་ནི་སྒོམ་པ་ལ་བརྟེན་ནས་སྒོམ་པའི་ཤེས་རབ་སྐྱེ་ཐུབ་ཀྱི་མ་རེད་གསུང་གི་འདུག་བ། དཔེ་ཡག་པོ་རེད་ཤག་དེ། ཤེས་བཞིན་མེད་པའི་སེམས་ལྡན་པས། ཐོས་དང་བསམ་དང་སྒོམ་པ་ཡང་། ཐོས་པ་ཐོས་པའི་ཤེས་རབ། བསམ་ནས་བསམ་པའི་ཤེས་རབ། སྒོམ་ནས་སྒོམ་པའི་ཤེས་རབ་ཡང་སྐྱེ་ཐུབ་ཀྱི་མ་རེད། དཔེར་ན། བློ་རྡོལ་བུམ་པའི་ཆུ་བཞིན་དུ། བློ་རྡོལ་ནི་ཞབས་རྡོལ་བ། ཞབས་ཨི་ཁུང་སྤུལ་བའི་བུམ་པའི་ནང་ལ་ཆུ། བུམ་པ་འདི་ནང་ལོགས་ལ་ཆུ་ག་ཚོད་བླུགས་པ་ཡིན་པ་ཡིན་ན་བསྡད་ཀྱི་མི་འདུག་བ་ད་ནི། དེ་ནང་བཞིན་དྲན་པ་ལ་ནི་དེ་མི་གནས་གསུང་ཡས་དེ། དྲན་པ་དང་ཤེས་བཞིན་མེད་པ་ཡིན་པ་ཡིན་ན། དང་པོ་དོ་སྣང་ཡོད་མ་རེད་ང་རང་ཚོ་ལ། རེད་བ། དོ་སྣང་བྱེད་འགྲོ་བྱེད་པའི་སྐབས་ལ་ཡང་ཇ་བླུག་ག་ཡོང་གི་རེད། ཡང་དཔེ་དཀའ་ལས་རེད། ཇ་དེ་ཚོ་ཕར་བླུགས་ཚར་བས་ད་ཡག་པོ་ཞིག་ཉན་དགོས་ཟེར་ན་ཡང་ཁ་པར་སླེབས་ཡོང་གི་རེད། ཨ་ནི་ཁ་པར་མ་བཀྱག་རང་རེད་ད། ཁ་པར་མ་བཀྱག་ན་ཁ་ཡང་སྤུ་གུ་ཡིས་བཀའ་བཀྱོན་བཏང་གི་རེད་ཟེར་ན། གྲོགས་པོ་ཡིས་བཀའ་བཀྱོན་བཏང་གི་རེད། ཨ་ནི་སོ་སོའི་སྐྱེ་དམན་ཡིས་བཀའ་བཀྱོན་བཏང་གི་རེད་ཟེར་ནས་སེམས་ཁྲལ་དཔེ་ཡོད་རེད། ངས་ནམ་རྒྱུན་སྒྲོལ་ཆོག་ཚོགས་པའི་སྐབས་ལ་ཞུ་གི་ཡོད། དང་པོ་ནི་སོ་སོ་གི་བཟའ་ཚང་ཡོད་པ་ཡིན་ན། སྤུ་གུ་ཡོད་པ་ཡིན་ན། གྲོགས་པོ་གྲོགས་མོ་ག་བ་ཡིན་པ་ཡིན་ན། དེ་རིང་ང་དེར་འགྲོ་གི་ཡོད་ད་ཟེར་ནས་སྔོན་ལ་ནས་ལབ་བཞག་པ་ཡིན་ན་འགྲིག་གི་ཡོད་རེད། ང་ལ་ཁ་པར་མ་བཏང་ཟེར་སྔོན་ལ་ནས་མངགས་བཞག་ན་ཁ་པར་བཏང་གི་མ་རེད་བ་ཟེར་ནས། ཨ་ནི་འགོ་ཚུགས་འགྲོ་བ་བྱེད་པའི་སྐབས་ལ་དཀྱིལ་མ་དེ་ལ་བརྟེན་ནས་ཁ་པར་ཞིག་བཏང་གི་རེད། ཁ་པར་ཟེར་ན་ང་ལ་ཡང་ད་ག་རེད། ནང་ལ་ལྷོད་ལྷོད་བསྡད་པའི་སྐབས་ལ་ཁ་པར་བཏང་མཁན་སུ་གཅིག་ཡོད་མ་རེད། ཨ་ནི་སྡོམ་པ་ར་སྟོན་གི་ན་ཁ་པར་ཅིག་སླེབས་ཀྱི་རེད། ཁ་པར་ཅིག་སླེབས་ཀྱི་རེད། གང་ཞིག་གོ་ཆོས་ཀྱི་བར་ཆད་བཟོ་རོགས་ཡིན་གྱི་རེད། གཅིག་ནི་ང་རང་ཚོ་བསོད་ནམས་བསགས་ཡག་གི་ད་སྐལ་བ་མེད་ལབ་དགོས་རེད་ད། སྐལ་བ་མེད་ལབ་ནས་འགྲིག་མ་རེད། སྐལ་བ་དེ་ཡོད་རེད། ཡིན་ན་འདི་ལ་བར་ཆད་ཡོང་བསྡད་ཀྱི་འདུག་བ། འོ་འདི་རེད། དེ་ཡོད་དུས་ང་རང་ཚོའི་དྲན་པ་ནང་ལ་མི་གནས་ཏེ། སེམས་འདི་ཡག་པོ་སྲུང་། སེམས་འདི་ཡོད་རེད་དེ། དེ་འདྲའི་ཉན་དགོས་ལ་ཡང་བསམ་བློ་ཡོད་རེད་དེ། ཨ་ནི་ཉན་པའི་སྐབས་ལ་དེ་ནས་སོ་སོ་གི་ལས་ཀ་ལྷག་བསྡད་པ་སོགས་ལ་ལུང་པ་གང་དྲན། ད་དེ་ག་དུས་ཚར་གི་ཡོད་ན། རྐང་པ་ཡང་ན་གི་འདུག་ཀུན་སྤྱོད་ག་ལེ་ལངས་འགྲོ་མེད་འགྲོ་བསམ་ནས་ཡང་དེ་འདྲའི་ཅིག་ལས་རེད་བ། ཨ་ནི་འདི་ཁ་ལག་འདི་ག་རེ་བྱེད་དགོས་ཡོད་ན། ཁ་སང་ངོ་དེ་ཁ་ལག་ལྷག་ཡོད་ན་མེད་ན། ཡོད་པའི་བཟོ་འདྲ་གཅིག་བྱས་ན་དགོང་དག་ཁ་སང་ངོ་དེ་ཟ་ཚར་ཡོད། བསམ་བློ་འདི་འདྲ་འདྲ་མི་འདྲ་འཁོར་ཡོང་གི་འདུག་དེ་ཅི་དེ་དྲན་པ་ལ་ནི་དེ་མེད་ནི་གང་ནས་ག་རེ་གསུངས་ཡོད་རེད་ལབ་དེ། གནད་འགག་ཡོད་པའི་སྐབས་ལ་ཁ་པར་སླེབས་ཡོད་ན་ད་ག་རང་ཚར་རེད་ད། ཨ་ནི་འཁྲིས་ལ་དེ་ངའི་དུས་ཚོད་ལ་གནོད་སྐྱེལ། ག་རེ་རྗེས་ལ་ཁ་པར་བཏང་ད་ལ་ཁྲིད་དེ། ཁྲིད་དེ་དེ་ངའི་དེ་མགོ་འཕུར་ཚར་རེད། ཨེ་འདྲ་བྱས་བསྡད་ཀྱི་རེད་ད། འོ་འདི་དཔེ་གཟབ་གཟབ་བྱེད་དགོས་ཀྱི་འདུག་རེད་བ། ལགས་རེད། དེ་ཡོད་དེ་ངས་ག་དུས་ཡིན་ན་ཞུ་རྒྱུ་ཡོད། འདི་སྐབས་ལ་ང་རང་ཚོ་ཁ་པར་འདི་སྐད་མེད་ཅོག་སྒང་ལ་བཞག་འཁྲིས་ལ་བཞག་རེད་བ། ཨ་ནི་དེ་ལ་ཁ་པར་སླེབས་པ་ཡིན་པ་ཡིན་ན་ང་རྗེས་ལ་བཏང་དགོས་ཨ་ལ་ཡིན་གཅིག་གནས་མེད་བྱེད་དོ་དེ་བཏང་། ཨ་ནི་གལ་ཆེན་པོ་ཡོད་ན་ང་ལ་གལ་ཆེན་པོ་ཞེ་པོ་ཡོད་ན་མེ་སེ་ཇི་བཏང་ཡོང་གི་རེད་བ། རེད་བ། ཡང་སེ་ཡང་སེ་ཐེངས་མང་པོ་ཁ་པར་བཏང་གི་འདུག་ན་ཡང་ཕྱི་ལོགས་ལ་ཕྱིན་ནས་ཉན་སེ་བྱས་ན་ཡང་འགྲིག་འགྲོ་གི་རེད་བ། ད་འདི་ང་རང་ཚོ་ཡོང་གི་ཡོད་མ་རེད། ཆོས་ལ་བར་ཆད་དཔེ་ཡོང་བསྡད་ཀྱི་འདུག་བ། ད་སྡུག་ག་བྱེད་ཡ་ལ་བར་ཆད་རྐང་གཅིག་ཡོད་མ་རེད། མི་གཅིག་ལ་ཁ་ཅིག་བཏང་གི་ཡོད་པ་ཡིན་ན་འདི་སྐྱེས་མ་ལ་ཁ་པར་སླེབས་ཁོ་རང་ཡོད་མ་རེད། རེད་བ། འཇམ་ཐིང་དགུ་ཐིང་རེད་ད། རེད་བ། སྤུས་དག་པོ་ཞེ་པོ་ཁ་བཏང་ཐུབ་ཀྱི་འདུག་བ། རེད་བ། མི་ལ་སྐྱོན་ཅིག་ལྟ་དགོས་བྱས་པ་ཡིན་ན་ཁ་པར་སླེབས་ཉེན་ཁོ་རང་འདི་སྐབས་ལ་ཁ་པར་སླེབས་པ་ཡིན་ན་ཡང་ཡང་འདི་སྐད་ཆ་འདི། ཅིག་ཁ་ལ་བར་ད་དཀྱིལ་མ་ལ་ཆད་འགྲོ་འདི་ཡོང་གི་མི་འདུག་བ་ང་ཚོ་ལ། རེད་བ། འདི་མ་ཡོང་ཡ་འདི་ང་རང་ཚོ་བསོད་ནམས་བསགས་ཡ་ཉུང་དྲགས་རེད་བ། ཨ་ནི་འོ་དེ་འདྲའི་ཅིག་རྐྱེན་མེད་འགྲོ་རེད་བ། བསོད་ནམས་ཡག་པོ་ཅིག་བསགས་ཐུབ་པ་ཡིན་ན་འདི་འདྲའི་ཅིག་བར་ཆད་ཡོང་གི་ཡོད་ས་མ་རེད། འོ་འདི་རེད་དོ། ཤེས་བཞིན་མེད་པའི་སེམས་ལྡན་པས། ཐོས་དང་བསམ་དང་སྒོམ་པ་ཡང་། བློ་དོར་བུ་ཚའི་ཕྱི་བཞིན་དུ། དྲན་པ་ལ་ནི་དེ་མི་གནས་ཞེས། ད་འདི་ཡི་འགྲེལ་བཤད་དེ་ལ་སྐྱབས་མགོན་རིན་པོ་ཆེ་གིས། ཞེས། ཤེས་བཞིན་མེད་པའི་སེམས་ལྡན་ཏེ་གསུངས་འདུག་བ། དྲན་པ་དང་ཤེས་བཞིན་མེད་པའི་སེམས་ལྡན་ཏེ་གསུངས་ཡས་འདི། དྲན་པ་དང་ཤེས་བཞིན་མེད་པའི་སེམས་ཡོད་པ་ཡིན་ན་ཡང་། དྲན་པ་དང་ཤེས་བཞིན་གྱི་ཤུགས་མེད་པར་ཏེ། དྲན་པ་དང་ཤེས་བཞིན་གྱི་ཤུགས་མེད་གསུངས་ཡས་འདི་དྲན་པ་མེད་པའི་སྐད་ཆ་རེད་མི་འདུག་དྲན་པ་ཡོད་པ་ཡིན་ན་ཤུགས་མེད་པ། ཏག་ཏག་ཟིན་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་གཉིད་སད་པའི་སྐབས་ལ་ང་ཚོ་ཁ་པར་ལག་པ་ལ་འཆང་བསྡད་པའི་ཨ་འདྲས་བྱས་ནས་ལྟད་མོ་ཞིག་ལྟ་གི་རེད་བ། དེ་ནས་གཉིད་ཁུག་པའི་སྐབས་ལ་ཁ་པར་དེ་ག་ལེ་ག་ལེ་མར་ཟག་འགྲོ་གི་རེད། ད་གིན་དྲན་པ་དེ་ཡིས་ང་ལག་པ་ཟིན་ཏེ། ལག་པ་ཡིས་ཁ་པར་ཟིན་ཏེ་ཡོད་ད། ཁྱོད་མ་གློད་མ་གཏོགས་གལ་སྲིད་ཁྱེད་རང་ཁ་པར་གློད་པ་ཡིན་ན་ཁྱེད་རང་གདོང་པ་ལ་ཟག་གི་རེད་ད་ཟེར་ནས། ཤེས་བཞིན་གྱིས་མར་ལབ་བསྡད་ཀྱི་ཡོད་རེད་ད། ལབ་བསྡད་ཀྱི་ཡོད་རེད་ཟེར་ནས་མར། སྐུལ་མ་བཏང་དགོས་རེད། ང་ད་ཐེངས་མ་གཉིས་ཟག་ཚར་རེད། སྟབས་ཡག་ནི་མིག་ཤེལ་གོན་ཡོད་རེད་མེད་ན་སྣ་ཁུག་ལེབ་ལེབ་བཟོ་ཡ་རེད། ཐེངས་མ་གཉིས་འདི་འདྲས་བྱས་ཚར་རེད་ང་ལ། དེ་ཡོད་དེ་ང་གཉིས་དེ་འདྲས་བྱས་ནས་ཟུར་ལོག་ནས་བྱས་མར་ཟག་པ་ཡིན་ན་སྣ་ཁུག་ནང་གདོང་པ་ནང་ཟག་གི་མ་རེད་པ། འདི་འདྲས་བྱས་ནས་ཟིན་ནས་འདི་བྱས་ཏེ། དྲན་པས་འདི་མ་བརྗེད་པ་བྱས་ངའི་ལག་པ་ཡིས་འདི་ཟིན་ཡོད་ད་ཟེར། ཤེས་བཞིན་གྱིས། ཁྱེད་རང་མ་གློད་མ་གཏོགས། གློད་པ་ཡིན་ན་ཁྱེད་རང་གདོང་པ་ལ་ཟག་གི་རེད་ད་ཟེར་ནས་ཕར་སྐུལ་མ་བྱེད་ཀྱི་འདུག་བ། འོ་དེ་རེད། དེ་དེ་ཤུགས་མེད་པ་ཡིན་པ་ཡིན་ན་དྲན་པ་དང་ཤེས་བཞིན་གྱི་ཤུགས་མེད་ན་ཁ་པར་དེ་གདོང་པ་སྒང་ལ་ཟག་ཡོང་གི་རེད། དེ་ནས་མར་བཟོ་ཡོང་གི་རེད་བ། འོ་འདི་གསུང་གི་འདུག་བ། དེ་ནང་བཞིན་རེད། དཔེ་དེ་ནང་བཞིན། དྲན་ཤེས་ཀྱི་ཤུགས་མེད་པར། བརྗེད་ངས་ཀྱི་དབང་དུ་སོང་ན་དེ་རེད། དྲན་པ་བརྗེད་ཡས་ཀྱི་བརྗེད་པ་དྲན་པ་བརྗེད་འགྲོ་ཡས་ཀྱི་གཞན་དབང་དུ་སོང་ན། སྔོན་འདས་དེ་སྔོན་མ་སོ་སོ་གི་ཆོས་ཐོས་པ། ཆོས་བསམ་བློ་བཏང་བསྡད་པ། ཐོས་བསམ་རྒྱ་ཆེན་པོ་བྱས་ནས་ཡོད་ནའང་འདི་རེད་དོ། ངས་ཆོས་མང་པོ་ཞེ་པོ་ཉན་ཡིན་ལབ་པ་ཡིན་པ་ཡིན་ན་ཡང་ཨ་ནི། ཉན་ཐོས་པའི་ཤེས་རབ་སླེབས་ཐུབ་ཀྱི་མ་རེད་གསུངས་རེད། རེད་བ། ང་ཚོ་སྐབས་རེ་ལབ་ཀྱི་འདུག་ཨ། ཆོས་དང་མང་པོ་ཞེ་པོ་ཉན་ཡིན། ཡིན་ན་ཡང་སེམས་འདུལ་ཐུབ་ཀྱི་མི་འདུག་ལབ་ཡ་དེ་ཐུག་ས་དེ་ཡིན་ས་རེད་བ། དྲན་པ་དང་ཤེས་བཞིན་མ་འདང་བས་རེད་འདུག་བ། ད་ལྟ་བསམ་བློ་བཏང་ཡོང་དུས། འདི་རེད་འདུག་བ། དེ་སྔོན་ཆོས་མང་པོ་ཐོས་པ་རེད་བ། བསམ་བློ་མང་པོ་བཏང་བཞག་པ་རྒྱ་ཆེན་པོ་བྱས་ཡོད་པ་ཡིན་ན་ཡང་། ཨ་ནི་དྲན་པ་དང་ཤེས་བཞིན་གྱིས་ངས་འདི་འདྲས་བྱས་འདི་གསུང་ཆོས་ཉན་ཡོད། ངས་འདི་འདྲས་བྱེད་ཆོག་གི་མ་རེད། ངས་འདི་འདྲས་བྱེད་དགོས་རེད་ལབ་ཡ་བསམ་བློ་འདི་དྲན་པ་དང་ཤེས་བཞིན་གྱི་ལ་ལས་ཀ་སྤྲད་མེད་པའི་དབང་གིས། ཨ་ནི་ཆེན་པོ་བྱས་ན་ཡང་གློ་རྡོལ་ཏེ་བུ་ག་ཅན་གྱི་བུམ་པའི་ལ་གློ་རྡོལ་ཏེ་ལ་དེ་གློ་རྡོལ་ཟེར་ཡ་དེ་ཨི་ཁུང་ཡོད་མཁན་གྱི་བུ་ག་བུ་ག་ལབ་ན་ཨི་ཁུང་ལབ་དགོས་རེད་བ། ཨི་ཁུང་ཡོད་མཁན་གྱི་བུམ་པའི་ནང་ལོགས་ལ་ཆུ་བླུགས་པ་ཡིན་པ་ཡིན་ན་ཆུ་འཛག་འགྲོ་གི་འདུག་བ་གསུངས་རེད། ཆུ་འཛག་པ་བཞིན། སྔར་དཔེར་ན་དཔེ་དེ་ནང་བཞིན་སྔར་ཐོས་བསམ་བྱས་པའི་དོན་རྣམས། སྔོན་མ་སོ་སོའི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་དང་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ནས་ཆོས་ཐོས་པ་དང་བསམ་བློ་བྱས་པའི་དོན་དག་རྣམས། དྲན་པ་ལ་མ་བརྗེད་པར་དེ་མི་གནས་གསུངས། དྲན་པས་ཁྱོན་ནས་ཡང་སེ་ཡང་སེ་བསམ་བློ་བཏང་གི་མེད་པ་ཡིན་ཙང་། བརྗེད་འགྲོ་བ་རེད་གསུང་གི་རེད། དེ་ཡིན་དུས་ང་རང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་ཡིན་པ་ཡིན་ན་ཡང་བསམ་བློ་ཏོག་ཏོག་ཏོག་བཏང་གི་བཏང་གི་བཏང་གི་བྱས་ཏེ་གནད་འགག་ཡིན་ས་རེད། མཁྱེན་སོང་། འོ་འདི་རེད་ཤག་ད་ཕལ་ཆེར་འགྲིག་གི་མེད་འགྲོ་རེད་བ། གཅིག་གཅིག་གཉིས་གསུམ་བཞི། བཞི། འོ་ད་འགྲིག་ས་རེད། ཡང་མང་དྲགས་ན་ཡོང་གི་མ་རེད། ད་འདི་ནང་ལ་གཙོ་བོ་གཙོ་བོ་དེ་དེ་རིང་དྲན་པ་དང་ཤེས་བཞིན་གྱི་སེམས་སྲུང་དགོས་རེད། དྲན་པ་དང་ཤེས་བཞིན་ཡོད་པ་ཡིན་པ་ཡིན་ན་ནི་ང་རང་ཚོ་ལས་ཀ་ག་རེ་ཡིན་ན་སྤུས་དག་པོ་ཡོང་ཐུབ་ཀྱི་རེད། དྲན་པ་དང་ཤེས་བཞིན་མེད་པ་ཡིན་པ་ཡིན་ན་ལས་ཀ་སྤུས་དག་པོ་ཡོང་གི་མ་རེད་གསུང་ཡས་གཅིག་བྱས། ད་དྲན་པ་དང་ཤེས་བཞིན་ཤུགས་ཆེན་པོ་བསྟེན་དགོས་རེད། མ་བརྗེད་པ་བྱེད་དགོས་རེད། རྒྱུན་སྐྱོང་དགོས་རེད། ཨ་ནི་སྐབས་རེ་དྲན་པ་དང་ཤེས་བཞིན་སྐབས་རེ་མེད་པ་དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར་ནས། དཔེར་ན་ཨ་ནི་ཞབས་རྡོལ་བའི་གི་ད་བུམ་པ་ནང་ལ་ཆུ་བླུགས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བ། དཔེ་དེ་ནང་བཞིན་ང་རང་ཚོ་དྲན་པ་དང་ཤེས་བཞིན་མེད་པའི་རྐྱེན་གྱིས་ཨ་ནི་སྔོན་མ་སོ་སོ་གི་ཆོས་ཉན་བཞག་པ། བསམ་བློ་བཏང་བཞག་པ་འདི་དྲན་པ་བརྗེད་འགྲོ་ཡ་འདི་དྲན་པ་དང་ཤེས་བཞིན་མེད་པའི་རྐྱེན་གྱིས་རེད་གསུང་གི་འདུག་བ། ཡ་བསྡུས་ན་ད་དྲན་པ་དང་ཤེས་བཞིན་ག་རེ་བྱས་པ་ཡིན་ན་ཡང་ང་རང་ཚོ་ག་རེ་ཟ་mindfulness awareness ལབ་ཀྱི་འདུག་བ། འོ་འདི་ཡང་སེ་ཡང་སེ་སྟོན་དགོས་ཡ་ས་རེད། འདི་མེད་པ་ཡིན་ན་ཡང་གཞི་རྩ་ཞིག་བརླག་འགྲོ་གི་འདུག་བ། འོ་དེ་རིང་གི་ད་བརྗོད་གཞི་གཙོ་བོ་འདི་འདི་རེད་ཤག་ཨ་ནི་ཁ་སང་གི་བརྗོད་གཞི་ནང་ལོགས་ལ་ད་ལྟ་ང་རང་ཚོ་ལུས་ཀྱི་རྨ་ཆུང་ཆུང་འདི་ལ་ཐུག་གི་རེད་བསམ་ནས་གཟབ་གཟབ་བྱེད་ཀྱི་ཡོད་པ་ནང་བཞིན་རེད་བ། ཨ་ནི་སེམས་ཀྱི་རྨ་ཉོན་མོངས་དུག་གསུམ་དེ་ལ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད། ང་རང་ཚོ་འདོད་ཆགས་སྐྱེ་ས་དེ་ལ་ཁོ་བུད་མེད་ད་བུ་བུ་མོ་ཕར་ཚུར་ཅིག་སོ་སོ་གི་ཐོག་ནས་ཕར་ཚུར་དགའ་བ་དེ་འདྲ་ཡོང་གི་རེད། ཨ་ནི་དེ་མ་ཡིན་པའི་ང་རང་ཚོ་ཅ་ལག་དེ་ཚོ་ལ་ཡང་ཆགས་པ་སྐྱེ་བ་དེ་འདྲ་ཡོང་གི་འདུག་བ། ང་ལ་འདི་དགོས་ཀྱི་འདུག་ང་ལ་ཡོད་དེ་འདི་རྫོགས་པ་ཡིན་ན་ག་རེ་བེད་སྤྱོད་བཏང་དགོས་ལ་ང་རང་ཚོ་མང་པོ་ཞེ་པོ་ཡོང་བསྡད་ཀྱི་འདུག་བ། ད་བུ་ལ་ཡིན་ན་བུ་མོ་ལ་ཡིན་ན་གྲྭ་པ་ལ་ཡིན་ན་ཨ་ནེ་ཡིན་ལ་རེད་བ། ངོ་མ་བྱས་པ་ཡིན་ན་གྲྭ་པ་ཨ་ནེ་དེ་ཚོ་དུག་ལོག་ཆ་གཅིག་མ་གཏོགས་ཉར་ཆོག་གི་མ་རེད་གསུངས་རེད། དཔེར་ན་ང་ལ་ཆ་བཞག་པ་ཡིན་ན་ད་ཉོ་རྒྱུ་ད་མ་རེད་ད། ཆོས་གྲོགས་དེ་ཚོ་ཡིས་ཁྱེར་ཡོང་ནས་པར་ད་ཨ་ལ་མ་རི་པར་གྲངས་ཀ་བརྒྱབ་པ་ཡིན་ན་ཕལ་ཆེར་པར་གྲྭ་ཆས་ཁོ་རང་ཕལ་ཆེར་80་90་ཙམ་ཡོད་ས་རེད་ད། གསར་པ་ནི་གོན་ཡོང་འདོད་ཀྱི་མི་འདུག་རྙིང་པ་རང་དཔེ་སྐྱིད་པོ་འདུག་བ། གོན་བདེ་པོ་འདི་བཟོ་འདྲ་རེད། ད་འདུག་བསམ་བློ་བཏང་པ་ཡིན་ན་ད་ང་རང་ལ་ཉོ་རྒྱུ་ད་མ་རེད། ཨོ་སི་མེད་འགྲོ་ད། ད་ང་རང་ཡོད་རྒྱུ་ཡོད་ཀྱི་ང་རང་ཡང་གྲྭ་ཆས་ཉོས་པ་ཡིན་ན་ང་སྡིག་པ་ཞིག་བསགས་དགོས་པ་རེད། གྲྭ་ཆས་གཅིག་མ་གཏོགས་ཉར་ཆོག་གི་མ་རེད། ཨ་ནི་གལ་སྲིད་ཉོས་པ་ཡིན་པ་ཡིན་ན་འདི་ལ་ཕར་བྱིན་ལེན་བྱས་ནས་སྡོམ་པ་འདོན་མང་པོ་ཅིག་ཡོད་རེད། རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་དབྱར་ཁ་ཤར་འགྲོ་ཤར་འགྲོ་བྱེད་པའི་སྒང་ལ་དབྱར་ཁ་ཡི་དུག་ལོག་ཚོ་གཙང་མ་ར་བཟོས། ང་པར་ཊི་འགྲོ་དུས་འདི་གོན་གྱི་ཡིན། རེད་བ། ཤིང་ནགས་དཀྱིལ་ལ་འགྲོ་དུས་འདི་གོན་གྱི་ཡིན། གནམ་གྲུ་ནང་ལ་འགྲོ་དུས་འདི་གོན་གྱི་ཡིན། ནང་ལ་བསྡད་དུས་འདི་གོན་གྱི་ཡིན། ཉལ་དུས་འདི་གོན་གྱི་ཡིན། ཡར་ལངས་ཚར་བའི་རྗེས་ལ་འདི་དུག་ལོག་བརྗེ་པོ་ཡིན། ཡང་ཚང་མ་གྲ་སྒྲིག་ཅིག་བྱེད་དགོས་རེད་བ། ད་ང་ཚོ་ལ་ཚང་མ་ལ་འདི་ཅིག་ཡོང་བསྡད་ཀྱི་འདུག་བ། ཁར་ས་ང་རང་ཚོ་ཆགས་པ་ཡོད་ཙང་དེ་ཡོང་གི་འདི་ཡོང་བསྡད་ཀྱི་འདུག་བ། དེ་ཨ་ནི་ཞེ་སྡང་ནི་ཡོད་པ་རེད། ང་རང་ཚོ་ལ་སོ་སོ་མི་གཞན་དག་གིས་སོ་སོའི་གི་འདོད་པ་དང་མ་ཁོམ་པའི་ལས་ཀ་བྱས་པ་ཡིན་ན་ཁོང་ཁྲོ་ཟ་གི་རེད། མི་གཞན་དག་གིས་ཁ་བཏང་པ་ཡིན་ན་རླུང་ཅིག་ལངས་ཡོང་གི་རེད། ཨ་ནི་ཕར་བཤད་ཚུར་བཤད་བྱས་པ་ཡིན་ན་ཨ་ནི་འཁོན་འཛིན་ཉར། འཁོན་འཛིན་དེ་གིས་སེམས་མ་སྐྱིད་པ་ཡོང་གི་བསྡད་ཀྱི་འདུག་བ། སོ་སོ་གི་རྨ་འདི་སོ་སོ་སོ་གི་ཁ་ལོ་ར་ལག་པ་གིས་ཐུག་ནས། ངོ་མ་བྱས་པ་ཡིན་ན་སོ་སོ་ཡི་རྨ་སོ་སོ་གི་ལག་པ་ཐུག་གི་མ་རེད་བ་ད། རེད་བ། ང་རང་ཚོ་སོ་སོ་གིས་མ་སོ་སོ་གི་ལག་པ་དེ་ཨ་ཙ་ཨ་ཙ་ལབ་བསྡད་ཀྱི་རེད་ད། རེད་བ། ཡིན་ན་ཡང་ད་ཨ་ཙ་ཨ་ཙ་ད་སེམས་ཀྱི་རྨ་དེ་ལ་ཐུག་དུས་ཨ་ཙ་ཨ་ཙ་ལབ་ཀྱི་མི་འདུག་སྐབས་རེ་ནི་ཁ་ཤས་ནི་ཨ་མ་མ་སྐྱིད་པ་ལ་དེ་ནས་ད་དཀོན་མཆོག་གསུམ་དཔེ་ཡག་པོ་ལབ་ཡ་རག་སོང་ང་ནི་དཀོན་མཆོག་འདི་ན་ལ་ཉལ་བསྡད་ཡོད་པ། ད་རེ་ལབ་ཡ་རག་ད་སྐྱིད་པ་ལ་ཟེར་ནས་འོ་དེ་འདྲའི་གསུང་མཁན་དེ་འདྲའི་ཡོང་བསྡད་ཀྱི་རེད། རེད་བ། འོ་དེ་འདྲའི་ཞིག་མིན་པ་བྱས། ང་ཚོ་སེམས་འདུལ་མ་ཐུབ་པའི་དབང་གིས་དྲན་པ་དང་ཤེས་བཞིན་འདུལ་མ་ཐུབ་པའི་དབང་གིས། ཡོང་གི་རེད་དེ། འདི་ལ་ཡང་ལམ་སང་འགྱོད་པ་སྐྱེ་ཐུབ་པ་ཡིན་ན་ཡང་ལག་ལེན་སྒང་ལ་གཅིག་འགྲོ་གི་ཡོད་ས་རེད། ངས་འདི་འདྲ་བྱེད་ཀྱི་ད་ལབ་ཀྱི་མེད། སྐབས་རེ་སེམས་འདུལ་མ་ཐུབ་ཁོང་ཁྲོ་དང་དེ་འདྲ་གི་སླེབས་ཡོང་དུས་ཨ་ནི་ཟང་ཟིང་མང་པོ་བྱས་མཚམས་མཚམས་ལབ་ཤོར་ཡང་དེ་མ་ཐག་ཏུ་ལབ་ན་ཨ་ཙི་ད་དཔེ་བསགས་སོང་། གང་འདྲ་འདི་མ་བྱས་ན་ཏག་ཏག་ཡང་བསམ་བློ་དེ་སླེབས་ཡོང་གི་འདུག་ད། དེ་ཉམས་ལེན་གྱི་སྐད་ཆ་མ་རེད། སེམས་ཆུང་དྲགས་པ་ཡིན་ན་བློ་ཁོག་མེད་པ་ཡིན་ན་དེ་འདྲ་ཞིག་སླེབས་ཡོང་གི་འདུག་འདི་ག་རེ་ཟེར་ན་འགྱོད་པ་སྒང་ལ་བསམ་བློ་ཞིག་བཏང་ཐུབ་ན་རེད་བ། འོ་འདི་འགྱོད་པ་འདི་དཔེ་གལ་ཆེན་པོ་རེད་ཤག་མཁྱེན་སོང་ཡ་རྣམ་པ་ཚོ། འོ་འདི་ཉིན་མོ་ཐོབ་སོང་ཉི་མ་འདི་ལ་ཡང་སེང་དེ་ལག་པ་འཆང་མ་ཆོག་པ་བྱས། འོ་ཡ་ཐུགས་རྗེ་ཆེ། ཡ་ད་དྲི་བ་འདི་འདྲ་འདུག་ཨེ། དེ་རིང་གནམ་གཤིས་ཡང་ཕྱི་ལོགས་ལ་གནམ་གཤིས་གྲང་མོ་རུ་འདུག་ཨ། ཡང་དྲི་བ་ཡོད་པ་ཡིན་ན་སྐར་མ་5་10་ཙམ་ང་ཚོ་ཐོས་པ་བྱས་ན། ཡ་དྲི་བ་ཡོད་ན་ཕྱག་བརྐྱངས་ན། ཨོ་དགེ་བཤེས་ལགས། དེ་ལ་འགྲེལ་པ་དེ་ལ་བློ་བསྡུས་ཏེ་བུ་ག་ཅན་གྱི་ད་ལྟ་ཤོ་ལོ་ཀ་བཞི་འདི་རྣམ་པ་ཚོ་མཁྱེན་སོང་ཡ་ད། རོབ། ཨོ་འདི་འདྲས་ཞིག་རེད་ཤག་འདི་འདྲས་ཞིག་རེད་ཤག་ཟེར་ནས་ཅིག་ཀླད་པ་ནང་ལ་འདི་འདྲས་ཞིག་བྱེད་དགོས་འདུག་ལ་ཀླད་པ་ནང་ལ་ཅིག་ཏིལ་བསྡད་པ་ཡིན་ན་འགྲིག་བསྡད་ཡོད་རེད་ད། ཡ། དོགས་འདྲི་ཡོད་པས། དགེ་བཤེས་ལགས། ཡ་ཨ་ཅག་སྤེན་པ་སྒྲོལ་མ་ཕལ་ཆེར་དྲི་བ་ཅིག་ཡོད་ས་རེད། ཡ། དགེ་བཤེས་ལགས། དགེ་བཤེས་ལགས་གསན་གྱི་འདུག་ཨོ་ད་གོ་གི་འདུག་ཨ་ལེ་ལགས། ད་ལྟ་ཤོ་ལོ་ཀ་མཐའ་མ་དེ་ལ་དང་འགྲེལ་པ་དེ་ལ་བློ་བརྡོལ་ཏེ་བུ་ག་ཅན་གྱི་བུམ་པའི་ཆུ་འཛག་པ་བཞིན་ལབ་ནས་གསུངས་འདུག་ཨ་ལ་བུ་ག་ཅན་ལབ་ན་ག་ལབ་དགོས་རེད། བུ་ག་ཅན་ལབ་ན་ཨི་ཁུང་ཡོད་མཁན་ལབ་དགོས་རེད། ཨ་ལེ། ཨི་ཁུང་། ཨི་ཁུང་ང་ཚོ་ཨི་ཁུང་ལབ་ཀྱི་འདུག་བ། ལའོ་ལའོ། ཨི་ཁུང་ལབ་ཀྱི་རེད། ཨ་ནི་ང་ཚོ་བུ་ག་ལབ་ཀྱི་རེད། རེད་བ། ཨ་ལེ། བུ་ག་ལབ་མཁན་དེ་ད། སྟོང་པ་སྟོང་རྐྱང་། སྟོང་པ་སྟོང་རྐྱང་། བུམ་པ་སྟོང་པ་སྟོང་རྐྱང་གི་ཨི་ཁུང་ཡོད་མཁན་གྱི་བུམ་པ་སྟོང་པ་སྟོང་རྐྱང་ལ་ཆུ་ག་ཚོད་བླུགས་པ་ཡིན་ན་གང་ཡང་ཁྱོན་ནས་ཡོད་མ་རེད་བ། བློ་བརྡོལ་ཏེ་ལབ་ཡ་དེ་ཨ་ནི་བ་དེ་ལ་ཨི་ཁུང་ཡོད་མཁན་གྱི་བུམ་པ་ལ་ལབ་རེད། ཨི་ཁུང་ཡོད་མཁན་གྱི་བུམ་པ་དེ་ལ་ཆུ་བླུགས་པ་ཡིན་པ་ཡིན་ན་ཆུ་འཛག་པ་བཞིན་དུ་འདུག་བ། བློ་བརྡོལ་ཏེ་ལ་བློ་བརྡོལ། དཔེ་ཆ་ནང་ལ་དེ་བློ་བརྡོལ་ལབ་ཡའི་ཚིག་དེ་འདུག་བ། རྗེས་མ་རྣམ་པ་ཚོ་དཔེ་ཆ་ཀློག་པའི་སྐབས་ལ་བློ་བརྡོལ་ལབ་མཁན་དེ་དོན་དག་ག་རེ་ཡིན་ན་ཟེར་ནས་ཧ་མ་གོ་བ་ཡིན་ན་འགྲེལ་པ་ནང་ལ་བློ་བརྡོལ་ཏེ་ལབ་ཡ་དེ་བློ་བརྡོལ་ལབ་ཡ་བློ་བརྡོལ་ལབ་ཡའི་དོན་དག་དེ་འདི་རེད་ད་ཟེར་ནས་དེ་བློ་བརྡོལ་ཏེ་ལབ་ཡ་བློ་བརྡོལ་ལབ་ཡ་གི་ཚིག་དེ་གི་དོན་དག་དེ་བུ་ག་ཅན་གྱི་ཨི་ཁུང་ཡོད་མཁན་གྱི་བློ་བརྡོལ་བུམ་པའི་ཆུ་བཞིན། བུ་ག་ཅན་གྱི་བུམ་པའི་ཆུ་འཛག་པ་བཞིན། སྔར་ཐོས་བསམ་བྱས་པའི་དོན་རྣམས་དྲན་པ་ལ་མ་བརྗེད་པར་དེ་མི་གནས་པ་བཞིན་ཟེར། དྲན་པ་ལ་ནི་སེམས་ནང་ལ་ཉར་མ་ཐུབ་པ། དྲན་པ་ལ་ནི་མ་ཐུབ་པ། འོ་དེ་འདྲ་ཞིག་རེད་དོ། ཨ་ལེ་ལགས་སོ་ཐུགས་རྗེ་གནང་། འགྲིག་སོང་ངས། འོ་ཡ་ད་གཞན་དག་འདུག་རེད། འོ་ཡ་ད་ཕལ་ཆེར་དྲི་བ་མེད་པ་འདྲ། རྣམ་པ་ཚོ། དེ་རིང་ཡང་མ་འདི་བྱེད་རྒྱུ་དེ་ཡིན་གཅིག་མིན་གཅིག་ཡ་ཨ་མ་ནོར་བུ་ལགས་ད་དགོངས་དག་ད་ཡིག་ཞལ་པར་སླེབས་སོང་སྟེ་ང་བཀྱག་ཐུབ་མ་སོང་། ཨ་མ་ནོར་བུ་ཁ་སང་ཁྱེད་ཡང་ང་ལ་དེ་ནང་ལ་འཛུལ་ཐུབ་ཀྱི་མི་འདུག་གསུངས་རེད། ད་ང་ཚོ་འཛིན་གྲྭ་ད་གྲོལ་འགྲོ་ཡོད། ད་ཡིན་ན་ཡང་བསྔོ་བ་སྨོན་ལམ་ཡག་པོ་གནང་། རྗེས་མ་ད་ག་རང་ཕེབས་གནང་། འདི་ངེད་ལ་ང་འདི་ནང་ལ་འཛུལ་ཐུབ་ཀྱི་མི་འདུག་ཟེར། བུ་མོ་ལ་ཞལ་པར་གནང་ཤོག་ཨ་ཞུས་ཡིན་པ། ད་ལྟ་དེ་འཛིན་གྲྭ་ཚོ་འདི་སླེབས་སོང་བཀྱག་ཐུབ་མ་སོང་དགོངས་དག་ཨ་མ་ནོར་བུ་ལགས་ད་ཕེབས་སྟངས་འདི་མཁྱེན་སོང་ཡ་རྗེས་མ་ནས། ཨོ་ཡ། སང་ཉིན་ནས་ངས་ཕྱག་དཔེ་ཅིག་ཕུལ་དགོས་རེད་བ། ཨ་ནི་ཕྱག་དཔེ་ཀློག་གི་ཀློག་གི་གནང་ད། ཨོ་དེ་འདྲས་ད་བསྔོ་བ་སྨོན་ལམ་མཉམ་དུ་གནང་ཤོག་ཨོ་ཡ་དེ་རིང་ཚེས་པ་15་རེད་ཤག་ཚང་མས་ཀྱིས་ང་རང་ཚོ་སྤྱོད་འཇུག་བགྲོ་གླེང་ཞུས་པའི་གང་ཟག་པའི་ཨ་ནི་དགེ་བ་དེ་ཉིད། ཨ་ནི། གཙོ་བོ་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ། བསྟན་འཛིན་ཀུན་གྱི་གཙུག་རྒྱན་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུའི་ཆོས་ཀྱི་རིས་སུ་མ་ཆད་པའི་བླ་ཆེན་ཁྲི་ཆེན། ཨ་ནི་བསྟན་པ་འཛིན་པའི་བསྟན་འཛིན་གྱི་བླ་མ། བསྟན་འཛིན་གྱི་སྐྱེས་བུ་དང་བླ་མ་དགེ་བའི་བཤེས་གཉེན། ཨ་ནི་ང་རང་ཚོ་ད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཕྱག་ལས་གནང་མཁན། དེ་དག་དེ་ཚེ་རིང་པོ་ཡོང་ཡ་རེད་བ། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི། འཛམ་བུ་གླིང་འདི་ལ་ཞི་བདེ་ཡོང་ཡ། ང་རང་ཚོ་ཚང་མ་བདེ་སྐྱིད་དཔལ་ལ་ལོངས་སྤྱོད་ཐུབ་པའི། ཨ་ནི་སོ་སོ་ཡིས་གང་ཐུབ་ཅི་ཐུབ་ཨ་ནི་གཞན་ལ་ཕན་པ་སྒྲུབ་ཐུབ་པའི་རེད་བ། ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པ་རྒྱ་ཆེན་པོ་སྒྲུབ་པའི་གི་ད་ནུས་པ་ཡོང་ཡ་གི་ཆེད་དུ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་བསམ་པའི་དེའི་ཐོག་ནས་ནི་ང་རང་ཚོ་བསྔོ་བ་སྨོན་ལམ་བྱས་ཡིན། གངས་རི་ར་བས་བསྐོར་བའི་ཞིང་ ཁམས་སུ། ལྷུན་དང་མ་ལས་བྱུང་བའི་ནི། སྤྱན་རས་གཟིགས་དབང་ དེ། བསྟན་འཛིན་རྒྱ་མཚོ་ཡི། ཞབས་པད་ སྲིད་མཐའི་བར་དུ་བརྟན་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། རིན་པོ་ཆེ། མ་སྐྱེས་པ་དག་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འདི་ལྟར་བགྱིས་པའི་རྣམ་དཀར་དགེ་བའི་མཐུས། བདག་ལ་དྲིན་ གྱིས་བསྐྱངས་པའི་ཕ་མ་དང་། སེམས་བསྐྱེད་བཅོས་པའི་སློབ་པའི། དམ་ཚིག་རྩེ་གཅིག་པའི་གཅིག། སྤུན་གྲོགས་ཡོད་པའི་རྒྱལ་སྲས། རྒྱལ་སྲས་འབྲེལ་བ་ཡོད་པའི་མི་རྣམས་དང་། སྲོག་གཅོད་འུ་ཤུ་མཐོང་བ། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས་པ། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་དང་མྱུར་འགྲུབ་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག།